ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ང་ཚོ་ཕྱི་ལོ་2025ལོའི་ཕྱི་ཟླ་2པའི་ཡང་ཚེས་3ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་800ཐམ་པ་དེ་ཅིག་གསན་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ད་སྤྱིར་བཏང་ཡང་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་གཞན་པ་གསུམ་ཞིག་སྐོར་ལ་ཨ་ནི་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན། ད་འཕོ་འགྱུར་དང་པོ་དེ་ད་དེ་ད་མདང་དགོང་རང་དེ་འདྲ་སྤྱི་ཟླ་2པའི་དེ་འདྲ་ཚེས་2གི་ཉིན་སོགས་ལ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཨ་རི་གི་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌ། མེག་སི་ཀོ། ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཁ་གསལ་དེ་ད་རྒྱ་ནག་ད་གང་ལྟར་ཁོང་ཚོ་གསུམ་དེར་ད་ཅིག་ཚོང་གི་སྒང་ལ་ཨ་ནི་ཁྲལ་ཤུགས་ཆེ་བོ་ཞེ་པོ་ཞིག་བརྒྱབ་ཡས་མེད་དེ་རེད། གང་ལྟར་བས་ཐག་གཅོད་ཅིག་གང་ལྟར་ཅིག་བྱས་སོང་། ད་དེ་ད་ལྟ་ཐག་གཅོད་ཅིག་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ག་ལ་གང་འཚམ་མང་པོ་རོ་ཅིག་གང་ལྟར་ཡོང་དེར་བ་དེ་ར་སོང་ཙང་ཨ་ནི་ད་དེང་དེ་ལྟ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ནས་དེ་རིང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ད་དེ་ད་ལྟ་མདང་དགོང་ཐོ་བ་ར་ང་ཚོ་ཁ་གསལ་དེ་སྤྱི་ཟླ་2པའི་དེ་ད་ཚེས་1གི་ཉིན་སོགས་ལ་ད་ལྟ་ཨ་རི་གི་ཕྱི་སྲིད་དྲུང་ཆེ་གསར་པ་ཨ་ནི་མར་ཀོ་རུ་པོ་དེ་ད་ལྟ་ལྷོ་ཨ་མེ་རི་ཀ་གི་རྒྱལ་ཁབ་པེ་ན་མ་ལ་དེའི་ནང་ལ་དེར་ད་ཅིག་འཚམས་གཟིགས་ཅིག་ལ་གང་ལྟར་ཅིག་འགྲོ་སོང་བ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་འདྲ་བརྙན་ཐུང་གི་གནད་དོན་གསུམ་པ་ནང་ལ་ཨ་ནི་ཡང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ད་དེ་ད་མདང་དགོང་ཐོག་རང་ཕར་ཞིག་ད་སྤྱི་ཟླ་2པའི་དེ་ད་ཚེས་1དང་ཨ་ནི་2སུ་ནང་ལ་ད་ཨི་རན་གྱི་ངོས་ནས་ཨ་ནི་མཚོན་ཆ་གསར་བ་ཞིག་གང་ལྟར་བས་ད་ཅིག་ཚོད་ལྟ་བྱས་བ། ཨ་ནི་དེ་གི་ཚོད་ལྟ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་མཚོན་ཆ་ཉར་ས་དེ་རིགས་གང་ལྟར་བས་ད་ཅིག་ས་ཕུག་ཞེད་སྣང་ཚ་བོ་ཞེ་པོ་ཅིག་གང་ལྟར་ཅིག་ཕྱི་ལོགས་ལ་ཁྱབ་བསྒྲགས་བྱས་ཡོད་དེ་རིགས་གང་ལྟར་བས་གནས་ཚུལ་ཅིག་ཐོན་རུ་བ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རིང་ཐུང་ཐུང་ཅིག་བཤད་ན། ཨ་ནི་ད་དེ་གི་མཉམ་དུ་ད་ག་ཚོད་ག་ཚོད་དེ་ད་བརྙན་ཐུང་གི་མཐའ་མ་བཟོ་ན་ཏིག་ཙམ་ད་དུས་ཚོད་འདྲ་ཞིག་བཏང་ཡིན་ན་ད་དེ་ག་ཚོད་ག་ཚོད་དེ་ད་ང་ད་ཁ་སང་དང་ཕལ་ཆེར་ཉི་མ་10 9 ག་ཚོད་ཉི་མ་9་10གི་སྔོན་ནས་ད་ཨ་ཧྥེ་རི་ཀ་གི་རྒྱལ་ཁབ་དེ་ད་ག་ཚོད་དེ་Democratic Republic of Congo ལ་ནི་དེ་རིང་གང་ལྟར་བས་རྒྱལ་ཁབ་ཅིག་རེད་བ། འོ་དེ་གི་རྒྱལ་ཁབ་ནང་ལ་གང་ལྟར་བས་ད་ཅིག་ནང་འཁྲུག་ཤོར་གྱི་ཡོད་ཟེར་བ། ཡང་མ་གང་ལྟར་ཕ་གི་ནང་ལ་ཨ་ནི་མི་མང་གྱེན་ལོག་ཚོགས་པ་ལངས་རྗེས་ཨ་ནི་གཞུང་ལ་གང་ལྟར་བས་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་བ། ཨ་ནི་དེའི་དཀའ་ངལ་དེ་ག་ཚོད་ད་ཅིག་སྟབས་མ་ལེགས་བྱུང་ན་ད་རྒྱལ་ཁབ་མང་པོ་ཡི་དེ་རིང་གང་ལྟར་དམག་ཤོར་དེ་རིང་གང་ལྟར་རྙོག་དྲ་ཡོང་བ་དེ་རིང་གང་ལྟར་བས་ད་ཅིག་འགྱུར་བ་འདྲ་བོ་ཅིག་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ག་ཚོད་དུས་ཚོད་བཏང་ན་ཨ་ནི་བརྙན་ཐུང་མཐའ་མ་ནང་ལ་དེའི་སྐོར་ལ་དེ་རིང་ཐུང་ཐུང་འདྲ་བོ་ཅིག་བཤད་ཡིན། ག་ཚོད་དུས་ཚོད་མ་བཏང་ན་ད་སང་ཉིན་གནངས་ཉིན་ངས་བཤད་ཐབས་ཤེས་ཅིག་བྱེད་དེ་རེད། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ཧན་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཧན་ད་མདང་དགོང་ད་ད་ཚེས་2གི་ཉིན་སོགས་ལ་ཧན་ད་ར་ཤི་ཡ་དེར་ད་ཅིག་རྫོང་དཔོན་ཡང་མ་ད་གང་ད་ར་ཤི་ཡ་དེར་ད་ཅིག་དམག་དཔོན་ཅིག་ཧན་ད་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ཨ་ནི་ཡུཀ་རེན་གྱིས་བསད་ཡོད་དེ་རེད་གང་ད་པའི་གནས་ཚུལ་ཅིག་གང་ད་ཅིག་ཐོན་འདུག་ཨ་ནི་ད་དེ་དེ་ད་རྫོང་དཔོན་དེ་མིང་ལ་ག་རེ་ཟེར་ན་སར་ཀི་ཡེ་ཧྥི་རུ་མོ་ལ་ནི་དེ་རེད་གང་ད་པའི་ད་ཅིག་རྫོང་དཔོན་ཡང་མ་དེ་རེད་གང་ད་པའི་དམག་དཔོན་འདྲ་བོ་ཞིག་གང་ད་ཅིག་རེད་ཤག་ཨ་ནི་ད་ཁོ་རང་གང་ད་པའི་ད་ཅིག་བསད་སྟངས་དེ་ད་ང་ཚོ་ག་ཟེར་དེ་ད་ལྟ་ས་གི་འོག་ལ་དེ་རེད་ད་ང་ཚོ་བམ་དེ་ར་སྦས་ཀྱི་ཡོད། ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ལའིན་མའིན་ལ་ནི་དེ་རེད། ལའིན་མའིན་ལ་ནི་དེ་རེད་གང་ད་པའི་བམ་རོ། འོ་དེ་འདྲའི་གང་ད་བམ་འཐོར་བྱས་ཨ་ནི་ཁོ་རང་པའི་ད་ཅིག་བསད་ཡོད་དེ་རེད། ད་ཅིག་གནས་ཚུལ་ད་དེ་ཡང་རྡོག་རྡོག་གང་ད་ད་མདང་དགོང་དུ་ཕལ་ཆེར་ཁོ་རང་ད་ག་ཟེར་དེ་ར་ཤི་ཡའི་ས་ཁུལ་ཁ་ཟེར་ད་ཅིག་དམག་ས་ནང་གང་ཁོ་རང་པའི་ད་ཅིག་ལྟ་ཞིབ་འགྲོ་གང་ད་བྱེད་ག་ཅིག་འགྲོ་ཞོར་བ། འོ་དེ་འདྲའི་གང་ད་ལྟ་ཞིབ་བྱེད་ཚར་རེ་བྱས་ནི་ཨ་ནི་ཚུར་ལོག་གི་གང་ད་ད་ཅིག་ལམ་པ་ལ་ཨ་ནི་བམ་འཐོར་བྱས་ནི་ཁོ་རང་ད་ཅིག་བསད་ཡོད། ཡང་དེ་འདྲའི་གང་ད་པའི་གནས་ཚུལ་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་དམག་དཔོན་ཡང་མ་ད་དེ་གང་ད་རྫོང་དཔོན་དེ་ད་ག་ལ་གང་ཚ་བས་ད་ཅིག་གོ་ས་མཐོ་ཡང་མ་ག་ལ་གང་ཚ་གང་ད་ད་ཅིག་མི་གལ་ཆེ་བོ་ཞིག་ཡིན་པའི་ཡང་དེ་འདྲའི་གང་ད་པའི་གནས་ཚུལ་ཅིག་གང་ད་ཅིག་དེང་ད་དེ་ཡང་རྡོག་རྡོག་གང་ད་ད་ལེ་ད་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡ་དེར་ད་ཅིག་མཐོ་རིམ་གྱི་དམག་དཔོན་ཟེར་བ་ཡང་མ་ད་གང་ད་མཐོ་རིམ་དེ་གང་ད་ད་ཅིག་འགོ་ཁྲིད་མང་པོ་ཞེ་པོ་ཞིག་གང་ད་བས་ད་ལྐོག་གསོད་བཏང་ཚོར་གང་ད་ག་ལ་གང་ཚ་བས་ད་ཅིག་རྩ་མེད་འདྲ་གང་ད་ཟེར་བ། འོ་དེ་ཚོ་ནང་ལ་ད་ད་མདང་དགོང་ད་བསད་རྒྱུ་དེ་ག་ལ་གང་ཚ་བས་ཅིག་ཐོག་གི་གྲས་ག་ལ་གང་ཚ་བས་ད་ཅིག་གལ་ཆེ་བོ་ན་ཚིག་གི་ཡོད། ཡང་དེ་འདྲའི་གང་ད་བས་ད་ཅིག་འགྲེལ་བརྗོད་དེ་འདྲ་གང་ད་བྱེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ད་ཁ་ཚ་དེ་ད་ད་མདང་དགོང་ད་ད་ཡུཀ་རེན་གྱི་ཡང་ག་ལ་གང་ཚ་བས་ཁ་ལོ་ད་ཅིག་ག་ད་རྗེན་ཡིན་པའི་སོར་དེ་འདྲ་ཡང་ག་ད་བས་གནས་སྟངས་འདྲ་བོ་ཅིག་རེད་ཤག་ ད་དེ་ཡང་དཔེར་ན་ད་ངོ་ད་ལྟ་ཡུཀ་རེན་གྱི་སྲིད་སྐྱོང་དེར་ད་ཅིག་ར་ཤི་ཡའི་རྫོང་དཔོན་འདྲ་ཆ་བཞག་ན་ད་ཕལ་ཆེར་ད་ལྟ་2021སྔོན་ལ་ཁོ་རང་ཕེབས་ད་ཅིག་ད་ལྟ་ར་ཤི་ཡའི་ས་ཁུལ་ཅིག་ད་གང་ལྟར་ད་ཅིག་རྫོང་དཔོན་གཞོན་པ་འདྲ་བོ་ཞིག་གང་ལྟར་ཡིན་ས་རེད། ད་ཡིན་ན་དེ་གི་རྗེས་ནས་ཕལ་ཆེར་ད་ལྟ་2022་23ཙམ་ནང་ལ་ཨ་ནི་ཁོ་རང་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་ནང་གང་ལྟར་ད་ཅིག་འཛུལ་ཞུགས་བྱས། ཨ་ནི་འཛུལ་ཞུགས་བྱས་ཙམ་མ་ཡིན་པ་ད་གང་ལྟར་ཕེབས་ཡིན་ད་དམག་ས་གི་ནང་ལ་ཡོད་རྒྱུ་ད་ལྟ་ད་ཅིག་ར་ཤི་ཡའི་དམག་མི་གི་སྡེ་ཚན་ད་ལྟ་ཨིན་ཇི་སྐད་དུ་མ་སོང་ན་ཊའི་གར་ཡུ་ནིཊ་ཡང་མ་ང་ཚོ་ཁ་ཟེར་དེ་སྟག་གི་སྡེ་ཚན་ལ་དེ་གང་ལྟར་ཕེབས་ད་དམག་མི་སྡེ་ཚན་ཞིག་རེད་བ། འོ་དེ་གང་ལྟར་སྣེ་ཁྲིད་མཁན་ཨ་ནི་དེ་གང་ལ་གང་ལྟར་ཕེབས་ད་ཅིག་འགན་འཁུར་མཁན་གྱི་ཨ་ནི་དམག་དཔོན་ཞིག་ཡིན་པའི་དེ་གང་ལྟར་ཕེབས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་དམིགས་སུ་བཀར་བྱས་ཨ་ནི་དེ་ད་ལྟ་ང་ཚོ་སྟག་གི་སྡེ་ཚན་ལ་ནི་དམག་མི་ཚོགས་པ་དེ་ད་ལྟ་2022སྐབས་སུ་ཨ་ནི་ཡ་གང་ལྟར་ད་དང་བླངས་ཀྱི་འདུག་བཞག་རྒྱུ་དེར་གང་ལྟར་ཕེབས་ད་ཅིག་དམག་མི་ཚོགས་པ་ར་ཅིག་རེད་བ། འོ་ད་དེ་གང་ལྟར་འགན་འཁུར་མཁན་གྱི་ཨ་ནི་དམག་དཔོན་ཅིག་ཡིན་པའི་དེར་གང་ལྟར་ཕེབས་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆ་ཚོ་ཕེབས་ཁ་ཟེར་དེ་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་དེ་ག་ལ་གང་ཚ་ཕེབས་ད་ཅིག་ཤུགས་ཆེ་བོ་དེར་འཛིང་གི་ཡོད་ཡང་དེ་འདྲ་གང་ལྟར་ཕེབས་གནས་ཚུལ་དེར་ཅིག་ཐོན་འདུག་དེ་ཕྱི་ད་ཐིམ་ཚེ་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ས་དེ་ད་ད་ལས་ད་འདི་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ཡུཀ་རེན་ལ་གང་ལྟར་ཕེབས་ད་ཅིག་དཀའ་ངལ་ཆེ་ཤོས་ཡང་མ་ནི་ཡུཀ་རེན་དེར་ད་ཅིག་ཞན་ཆ་ཆེ་ཤོས་ཅིག་ཨ་ནི་དམག་མི་འདང་ངེས་ཤོས་མེད་དེར་གང་ལྟར་ཕེབས་ཞན་ཆ་ཡང་མ་དེར་གང་ལྟར་ཕེབས་དཀའ་ངལ་ཅིག་གང་ལྟར་ཅིག་འཕྲད་ཀྱི་རེད་བ། འོ་དེ་འཕྲད་པ་ནང་དེ་ད་གང་ལྟར་ན་ནིང་ཐོག་ནས་འགོ་བཙུགས་བྱས་ཨ་ནི་ཡུཀ་རེན་དེར་ཡ་ད་ཅིག་དམག་མི་འགོ་ནས་གང་ལྟར་ད་བསྡུ་ཡས་སུ་རོ་ཡང་མ་གང་ལྟར་དམག་མི་བསྡུ་ཡས་དེར་ད་ཅིག་ལོ་ཚད་དང་ད་ཆུང་རུ་བཏང་དེ་རེད་གང་ལྟར་ཕེབས་འགྱུར་བ་མང་པོ་ཞེ་པོ་ཞིག་གང་ལྟར་བཏང་སོང་བ། འོ་དེ་འགྱུར་བ་བཏང་ནས་ད་གང་ལྟར་དེ་ཡང་ད་ཡུཀ་རེན་གྱི་དམག་མི་བསྡུ་ཡས་དང་ཨ་ནི་དམག་མི་གང་ལྟར་ཕེབས་ད་མང་རུ་བཏང་ཡས་གང་ལྟར་ད་ཅིག་ཁོ་ཚོ་གི་འཆར་གཞི་རེད་བ། འོ་དེ་གི་འཆར་གཞི་དེ་ལ་ད་ད་ལྟའི་ཆར་ར་ཤི་ཡ་གང་ལྟར་ད་ཅིག་གནས་ཤིག་བསྐྱལ་གྱི་ཡོད་སོ་ར་ཡང་མ་ར་ཤི་ཡ་དེ་ལ་གང་ལྟར་ཕེབས་ད་ཅིག་དཀའ་ངལ་ཞིག་སྤྲད་ཀྱི་ཡོད་ཡང་དེ་འདྲ་གང་ལྟར་ཕེབས་གནས་ཚུལ་དེ་ར་གང་ལྟར་ཐེངས་ད་ཐེངས་དཔེར་ན་ད་མདང་དགོང་དང་གང་ལྟར་ད་ཅིག་ཡུཀ་རེན་གྱི་དམག་མི་བསྡུ་ཡས་དེ་གི་ལས་འཆར་དང་འབྲེལ་བའི་ཐོག་ནས་ཕལ་ཆེར་དོན་རྐྱེན་སོ་གཉིས་དེ་བྱུང་འདུག་དོན་རྐྱེན་དང་པོ་དེ་ད་ལྟ་ཡུཀ་རེན་དེར་ད་ཅིག་དམག་མི་བསྡུ་རུབ་བྱེད་མཁན་གྱི་དེ་འདྲའི་ད་གང་ལྟར་དམག་དཔོན་སོགས་ཡང་དེ་འདྲའི་མི་གཅིག་གང་ལྟར་ཕེབས་ད་ཡུཀ་རེན་གྱི་ནང་ལ་བསྡད་རྒྱུ་དམག་མི་གི་མེ་མདའ་བཞེས་ནས་བསད་འདུག་བ། རེད་བ། ཨ་ནི་དེ་བསད་མཁན་ལ་ཕལ་ཆེར་ད་འདི་རེད་ད་གང་ལྟར་དང་བླངས་དམག་མི་སོགས་གང་ལྟར་གཉིས་ཙམ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ཐོན་སོང་ད་ཨ་དོན་རྐྱེན་དང་པོ་དེ་བྱུང་དེ་དེའི་རྗེས་ལ་དོན་རྐྱེན་གཉིས་པ་དེ་ད་ལྟ་ཡུཀ་རེན་དེར་ད་ཅིག་དང་བླངས་དམག་མི་འདི་ཚར་རྗེས་ལ་ཨ་ནི་ཁོང་ཚོ་ལ་གང་ལྟར་ཕེབས་ད་ཅིག་སྦྱོང་བརྡར་སྤྲོད་ར། འོ་དེ་འདྲ་གི་སྦྱོང་བརྡར་སྤྲད་ས་ནང་ལ་ཨ་ནི་གང་ལྟར་ཡང་ཅིག་ག་རེ་ཟ་དེ་བམ་གི་བཟོ་འདྲ་ལྟར་འབར་བྱས་ཨ་ནི་གང་ལྟར་ཕེབས་ད་ཅིག་སྦྱོང་བརྡར་སྤྲད་མཁན་བཟོ་འདྲ་ཡང་མ་གང་ལྟར་དམག་མི་ཁོ་ཚོར་དམག་མི་གཅིག་གཉིས་ལ་གང་ལྟར་ཕེབས་ད་ཅིག་རྨས་སྐྱོན་དེར་བཏང་ཡོད་དེ་རེད་གང་ལྟར་ཕེབས་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་རྒྱལ་སྤྱིའི་གང་ལྟར་དེ་ཚོ་སྒང་ལ་ཕེབས་གནས་རྒྱག་སོགས་དེ་ཚོ་སྒང་ལ་གང་ལྟར་ཕེབས་ཁོ་ཚོ་ཅིག་ད་ག་ལ་དཀྲུག་ཡས་གང་ལྟར་ཐབས་ཤེས་བྱེད་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་གང་ལྟར་ད་ལྟའི་ཆ་ལ་ཕེབས་ད་དམག་ས་ནང་ལ་ར་ཤི་ཡ་ལ་ད་ཅིག་རྒྱལ་ཁ་ཐོབ་པའི་རྒྱུ་མཚན་གཙོ་བོ་ད་ད་རང་རེད་བ། ད་ཅིག་ཁ་ལོ་ད་ཅིག་དམག་མི་འདང་གི་མེད་བ། དེ་གི་མཉམ་དུ་མཚོན་ཆ་མ་འདང་ད་བའི་མཚོན་ཆ་མ་འདང་ད་ལྟའི་ཆ་ལ་ཕེབས་ཏེ་ད་ཏིག་ཁ་ལོ་ད་ཛ་དྲག་ག་དེ་དམག་མི་ཕེབས་ཏེ་མང་ག་ཉུང་བ་ཞིག་དེར་གང་ལྟར་དཀའ་ངལ་འཕྲད་ར་བ། འོ་དེ་འདྲའི་སྐབས་སུ་ཡང་འགོ་ནས་དམག་མི་བསྡུ་ཡས་འདུག་ཡང་འགོ་ནས་དམག་མི་མང་པོ་ཞེ་པོ་ཞིག་དམག་སར་སླེབས་པ་ན་ར་ཤི་ཡ་ལ་གྱོང་རག་ཡས་ཁོ་ཉེན་ཁ་དེ་ཡར་བ། འོ་དེ་རེད་འདི་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡས་དེ་འདྲ་བྱེད་ཀྱི་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་ནི་དེ་ཡང་སྤྱིར་བཏང་ད་མདང་དགོང་དང་དེ་འདྲའི་གང་ལྟར་དོན་རྐྱེན་སོ་གཉིས་དེ་བྱུང་སྐབས་སུ་ཨ་ནི་དེ་གི་རྒྱབ་ལོགས་ལ་ད་ལྟ་ར་ཤི་ཡ་ཡོད་པའི་ཡང་དེ་འདྲའི་གང་ལྟར་ཕེབས་གནས་ཚུལ་སུ་ད་གན་དེ་མི་འདུག་དེ་ཡིན་ན་ད་གང་ལྟར་ང་རང་གིས་ལྟ་ན་རྒྱ་རྒྱ་གང་ལྟར་རྒྱབ་ལོགས་ལ་ད་ར་ཤི་ཡ་ཡོད་པ་སོགས་གང་ལྟར་ཁོང་ཚོས་གང་ལྟར་རྒྱབ་ལོགས་ལ་ཅིག་དཀྲུག་གི་ཡོད་པ་ད་གསལ་བོ་འདྲ་བོ་ཅིག་གང་ལྟར་རེད་ཤག་ད་ཡིན་ན་ང་ཚོ་གལ་ཆེ་བ་དེ་ད་ད་རུང་སུ་རྒྱབ་ལོགས་ལ་སུ་ཡིན་མིན་ཐུག་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་ཐེངས་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་ཐེངས་ང་ཚོ་ག་ཟེར་དེ་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ར་ཤི་ཡའི་གཞུང་གི་ངོས་ནས་ད་གང་ལྟར་ཁྲིམས་དང་འགལ་བའི་ཐོག་ནས་ད་ལྟ་ཡུཀ་རེན་གྱི་སྤུ་གུ་ཕལ་ཆེར་20000ཙམ་ཞིག་ད་ག་ཟེར་དེ་ད་ལྟ་སྔོན་མ་2014ལ་ད་ལྟ་ར་ཤི་ཡས་ཟ་ས་རྒྱུ་གི་ཨ་ནི་ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡའི་ནང་ལ་དབོར་ཡོད་དེ་རེད་ག་ད་ཕེབས་གནས་ཚུལ་ཞིག་དེ་ཨ་ནི་དེ་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་སྤུ་གུ་20000དེ་ནང་ནས་ཕལ་ཆེར་སྤུ་གུ་1000ལས་མང་ང་ཅིག་གང་ལྟར་ཅིག་ཡུཀ་རེན་ལ་ཚུར་གང་ལྟར་ད་རག་ཡོད། ད་དེ་རག་ཡོད་ད་གང་ལྟར་ཅིག་རྒྱལ་ཁབ་ཁ་ཤས་ངོས་ནས་ཨ་ནི་ཁོ་གཉིས་དཀྱིལ་མ་གང་ལྟར་བར་འདུམ་བཟོ་འདྲ་བརྒྱབ་བྱས་ཨ་ནི་སྤུ་གུ་གང་ལྟར་སྤུ་གུ་དང་བཙོན་པ་ཐོག་ན་བརྗེ་ལེན་བྱེད་རོགས་འོ་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་བྱས་ནས་ཨ་ནི་སྤུ་གུ་1000ལས་བརྒལ་བ་དེ་རག་ཡོད། ད་ནས་གང་ལྟར་ད་གང་ལྟར་མང་ང་དེ་ད་རུང་གང་ལྟར་བས་ད་ཅིག་ར་ཤི་ཡ་གི་འདིར་ད་ཡུཀ་རེན་ས་ཁུལ་ཁྲི་མི་ཡ་ལ་ཉར་ཡོད་བ། ཨ་ནི་ཉར་ཉར་ཡས་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་ལ་ཨ་ནི་དེ་གང་ལྟར་སྤུ་གུ་ཚོ་ལ་ད་ག་སློབ་སྦྱོང་དེ་གང་ལྟར་གཞན་ག་ལ་ད་ང་ཚོ་ལྟ་བ་དང་འབྲེལ་བའི་ཐོག་སློབ་སྦྱོང་ཞེ་པོ་སྤྲད། ད་རྡོག་རྡོག་བཤད་ན་གང་ལྟར་ད་ཅིག་ཡུཀ་རེན་ལ་མ་དགའ་བཟོས་ཡང་མ་ད་གང་ལྟར་ད་རེས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡ་འགྲིག་ཡོད་བ་ཡང་མ་ར་ཤི་ཡ་བྱེད་སྟངས་འགྲིག་ཡོད་ག་དེ་འདྲའི་ག་ལ་གང་ལྟར་བས་ད་ཅིག་ད་ང་ཚོ་ཨིན་ཇི་སྐད་ནང་སོང་ན་བྷི་རེན་ཝ་ཤི་ལབ་རོ། ད་གང་ལྟར་མི་ལ་གང་ལྟར་མགོ་སྐོར་བཏང་ཡ་བཟོ་འདྲ་ཨ་ནི་གང་ལྟར་བས་ད་ཅིག་ མིའི་བསམ་བློ་འགྱུར་བ་དང་དེ་རིང་གང་ལྟར་བས་སློབ་སྦྱོང་དེ་འདྲ་སྤྲད་ཀྱི་ཡོད། དེ་རིང་གང་ལྟར་བས་གནས་ཚུལ་ཨ་ནི་དེ་གི་གནས་ཚུལ་དེ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་གི་ཨ་ནི་དམག་གི་སྒང་ལ་དེ་རིང་ཉམས་ཞིབ་བྱེད་མཁན་གྱི་ཚོགས་པ་ཅིག་ཡོད། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན། Institute for Study of War ལབ་མཁན་དེ་རིང་གང་ལྟར་ཚོགས་པ་རེད་བ། འོ་དེ་གི་ཚོགས་པ་དེ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་སློབ་སྦྱོང་སྤྲད་ཡོད་རེད་བ། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཁོ་ཚོ་ལ་གང་ལྟར་ཁ་ལོ་ད་ཅིག་ད་སྦྱོང་བརྡར་འདྲ་སྤྲད་ཀྱི་ཡོད། དེ་རིང་གང་ལྟར་བས་གནས་ཚུལ་དེ་གང་ལྟར་ད་དེ་གི་ཚོགས་པ་དེ་གང་ལྟར་ཅིག་བསྟན་ཤག་ནི་དེ་ཙམ་མ་ཡིན་པ་ད་ཁ་ཟེར་དེ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ། ད་གང་ལྟར་ཡུཀ་རེན་གྱི་དེ་རིང་གཞོན་སྐྱེས་ཁ་ཤས་ད་གང་ལྟར་ར་ཤི་ཡས་མགོ་སྐོར་བཏང་བྱས་ནི་དམག་མི་དམག་ས་ལ་བཏང་གི་ཡོད་ཟེར། དེ་རིང་གང་ལྟར་བས་གནས་ཚུལ་དེ་རིང་གང་ལྟར་དེང་དུས་ཡིན་ན་དེ་ཚོ་ད་ག་ཚོད་བདེན་པ་མི་ཐུབ་འདུག་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། དེ་ཕྱི་ད་དེ་ཚོ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་མདང་དགོང་དེ་ད་ཚེས་2་ཀྱི་ཉིན་སོགས་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡང་གང་ལྟར་ཕར་ད་ཅིག་གཏད་ར་བཟོ་འདྲ་ཅིག་གང་ལྟར་ཅིག་བཏང་ཞིག་ད་དེ་ད་གཏད་ར་དང་ཚོ་ཁ་ཟེར་དེ་ད་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཨ་རི་དེར་སྲིད་འཛིན་དེར་ད་ཅིག་འགན་དེ་འཁུར་ནས་བཟུང་བྱས་ཨ་ནི་སྲིད་ཇུས་གསར་པ་མང་པོ་ཞེ་པོ་ཅིག་གང་ལྟར་བས་ད་ཅིག་བཏིང་ཡས་བཟོ་འདྲ་ཡང་མིན་ན་ཨ་ནི་སྲིད་ཇུས་མང་པོ་སྒང་ལ་ཨ་ནི་འགྱུར་བ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བཏང་སོང་། ཨ་ནི་དམིགས་སུ་བཀར་བྱས་ཨ་ནི་དེ་གི་སྲིད་ཇུས་གསར་པ་དེ་གང་ལྟར་ཅིག་མང་ཆེ་བ་ཅིག་ཨ་ནི་ཨ་རི་དང་ཉེ་བོ་རྒྱུ་དེར་ད་ཅིག་རྒྱལ་ཁབ་ཚོ་ལ་གང་ལྟར་བ་ད་ཅིག་དཀའ་ངལ་སྤྲད་སོང་ར། ཡང་མ་གང་ལྟར་ཁོང་ཚོ་གང་ལྟར་དཀའ་རེ་ཡིན་མིན་དེ་གང་ལྟར་བས་ད་ཅིག་སྲིད་ཇུས་སོགས་ལ་མང་པོ་ཞེ་པོ་ཅིག་གང་ལྟར་ད་ཅིག་ཟེར་སོང་བ། འོ་ད་འདི་གང་ལྟར་སྲིད་ཇུས་བཟོ་ཡ་ཚོ་གང་ལྟར་ད་ཅིག་འགྲིག་ཡོད་པའི་བཟོ་འདྲ། ཡང་མ་ད་འདི་གང་ལྟར་སྲིད་ཇུས་བཏིང་སྟངས་ཚོ་སྒང་ལ་ཨ་ནི་པུ་ཏིན་གྱིས་ནི་གང་ལྟར་བ་ད་ཅིག་ཌོ་ནལ་ཁྲོམ་ལ་གཏད་ར་བཏང་བཟོ་འདྲ། ཡང་མ་དེ་ཚོ་སྒང་ལ་གང་ལྟར་བས་ད་ཅིག་མེད་པ་བཟོ་འདྲ་ཡོད་པའི་ཡང་དེ་འདྲ་གང་ལྟར་བས་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་ཨ་ཤ་ནི་དེའི་སྐད་ཆ་དེ་ཙམ་མ་ཡིན་པ། ད་གང་ལྟར་ག་ཟེར་དེ་ད་ལྟ་ཌོ་ནལ་ཁྲོམ་དེ་ད་ཅིག་སྲིད་ཇུས་གསར་པ་དེ་འོག་ལ་ད་གང་ལྟར་དེ་ཡུ་རོབ་ཀྱི་རྒྱལ་ཁབ་ཡང་མ་གང་ལྟར་ཡུ་རོབ་འགོ་ཁྲིད་ཚོ་གང་ལྟར་ཅིག་མྱང་གི་རེད་ལབ་ནི་དེ་རིང་གང་ལྟར་བས་ད་ཅིག་སྐད་ཆ་ད་ལྟ་པུ་ཏིན་ངོས་ནས་གང་ལྟར་ཅིག་བཤད་བྱས། ད་ཡིན་ན་ང་ཚོ་ག་ཟེར་དེ་ད་ལྟ་པུ་ཏིན་གྱི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དེ་རེད་ད་ཅིག་གཏད་ར་བཏང་བཟོ་འདྲ། ཡང་མ་གང་ལྟར་ཅིག་མེད་པ་དང་བྱེད་ཀྱི་ཡོད་དེ་རེད་ད་ཅིག་རྒྱབ་ལོགས་ཀྱི་དམིགས་ཡུལ་དང་རྒྱབ་ལོགས་ཀྱི་འཆར་གཞི་དེ་ག་རེ་ཡིན་དེ་དང་ཚོ་གསལ་བོ་ཁེ་གོ་ཚིག་མ་སོང་། ད་དེ་ཡང་སྤྱིར་བཏང་ག་ཟེར་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ལྟ་ཌོ་ནལ་ཁྲོམ་ལ་གང་ལྟར་ཕར་ད་ཅིག་གཏད་ར་བཏང་བཟོ་འདྲ། ཡང་མ་གང་ལྟར་ཕར་ད་མེད་པ་བྱས་ཏེ་ད་ལྟ་མདང་དགོང་ཙམ་གས་མ་རེད་བ། ད་དེ་ཡང་ག་ཟེར་དེ་ད་ལྟ་ཌོ་ནལ་ཁྲོམ་དེ་ད་ལྟ་ཨ་རིའི་སྲིད་འཛིན་ཆགས་ནས་བཟུང་བྱས་ད་གང་ལྟར་ཌོ་ནལ་ཁྲོམ་ལ་ཕར་གཏད་ར་བཏང་སོང་། ད་ཕར་མེད་པ་བྱས་ཏེ་ཁ་སང་ད་མང་པོ་བྱས་སོང་པུ་ཏིན་རེད་བ། འོ་དེར་སོང་རྒྱ་སྐྱེད་གང་ལྟར་དེ་གི་རྒྱབ་ལོགས་ལ་གང་ལྟར་འཆར་གཞི་དང་ད་དམིགས་ཡུལ་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤིག་ད་དེ་ང་ཚོ་ག་ཟེར་དེ་ད་ལྟ་པུ་ཏིན་འདྲ་བོ་ལ་ཆ་མཚོན་པ་ན་ཌོ་ནལ་ཁྲོམ་དང་མ་འདྲ་བ་ཆབ་སྲིད་སྒང་ལ་ཞེ་པོ་རྩིས་ནག་པོ་རྒྱག་ཐུབ་མཁན། ཡང་མ་དེ་ཚོ་སྒང་ལ་རྦད་དེ་བསམ་བློ་ཞེ་པོ་བཏང་ཐུབ་མཁན་དེ་འདྲ་གང་ལྟར་མི་ཅིག་རེད་ལབ་རེད་བ། འོ་དེ་འདྲ་གི་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་པུ་ཏིན་གྱིས་ནས་ད་ཌོ་ནལ་ཁྲོམ་ལ་ཅིག་གཏད་ར་བཏང་བཟོ་འདྲ། ཌོ་ནལ་ཁྲོམ་ལ་དགའ་མདོག་ཞེ་པོ་བྱས་དེ་ཚོ་གང་ལྟར་རྒྱབ་ལོགས་དམིགས་ཡུལ་ད་དོ་དོ་གང་ལྟར་རྗེས་ལ་ད་པུ་ཏིན་དང་ཌོ་ནལ་ཁྲོམ་གཉིས་ཐུག་བྱས་གྲོས་བསྡུར་བྱས་བཟོ་འདྲ་གང་ལྟར་བས་ད་ཁོ་གཉིས་གང་ལྟར་ད་ཅིག་སྐད་ཆ་བཤད་རེད་བ། འོ་དེ་འདྲའི་སྐབས་སུ་ཡང་འདི་ཁེ་བཟང་ཅིག་རག་བཟོ་འདྲ། ཨ་ནི་ཡང་དེ་ཚོའི་སྐབས་སུ་ད་ཁྲོམ་ལ་གང་ལྟར་མགོ་སྐོར་བཏང་ཡང་དེ་འདྲའི་གང་ལྟར་བས་ད་ཅིག་རྒྱུ་མཚན་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་དེ་འདྲ་གི་གཏད་ར་ཅིག་བཏང་གི་མེད་རེད་ཟེར་འདི་གང་ལྟར་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་དུང་དེ་ད་པུ་ཏིན་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་ཕལ་ཆེར་ད་མདང་དགོང་དང་ཚོ་ག་ཟེར་དེ་ད་ཡུ་རོབ་ཀྱི་ནང་ལ་ད་སྔས་མ་ད་དམག་ཆེན་གཉིས་པའི་སྐབས་ཟེར་ད་གང་ལྟར་དམག་དང་འབྲེལ་བའི་དེ་གང་ལྟར་བས་མཛད་སྒོ་གལ་ཆེ་བོ་རོགས་གང་ལྟར་ཅིག་ཚོགས་རོགས། འོ་དེ་གི་མཛད་སྒོ་ནང་ལ་ད་ར་ཤི་ཡའི་སྐད་བཏང་མེད་པའི་དེ་རིང་གང་ལྟར་བས་ད་ཅིག་གང་ལྟར་དཀའ་ངལ་ཅིག་ལ་གཞིགས་བྱས་ཨ་ནི་པུ་ཏིན་ངས་གང་ལྟར་ད་ཅིག་སྐྱོན་བརྗོད་བྱས་སོང་། ཨ་ནི་དམིགས་སུ་བཀར་བྱས་ད་དེ་དཔེར་ན་ང་ཚོ་མཛད་སྒོ་ནང་ག་ཟེར་དེ་ད་སྔས་མ་ད་དམག་ཆེན་གཉིས་པའི་སྐབས་སུ་ད་ཧི་ཊ་ལར་ངོས་ནས་ད་འཇར་མ་ནི་གི་དམག་མི་ཁྲིད་བྱས་ཨ་ནི་ད་ད་ཅིག་ཨུ་རུ་སུ་ཟ་ག་འགྲོ་རོགས། དེ་ཡིན་ན་མཐའ་མ་དེ་ལ་ཨུ་རུ་སུ་དམག་མི་ངོས་ནས་ཨ་ནི་ད་གང་ལྟར་འཇར་མ་ནི་གི་དམག་མི་ཏག་ཏག་བཟོས། ཨ་ནི་ཏག་ཏག་བཟོས་ཙམ་མ་མཐའ་མ་དེ་ལ་ཨུ་རུ་སུ་དམག་མི་ཚུར་ཡུ་རོབ་ལ་སླེབས་བྱས་པས་དེ་འཇར་མ་ནི་ཟ་ཡ་དེ་རིང་གང་ལྟར་བས་ད་ཅིག་གང་ལྟར་དུས་ཚོད་དེར་བྱུང་རོགས། འོ་དེའི་སྐབས་སུ་ད་ཧི་ཊ་ལར་གྱི་ངོས་ནས་ད་པོ་ལན་གྱི་ནང་ལ་ད་ཇིའུ་གི་མི་རིགས་རྩ་མེད་བཟོ་ཡ་ཆེད་དུ་གང་ལྟར་བས་ད་ཅིག་བཙོན་ཁང་ཞེད་སྣང་ཚ་བོ་ཞེ་པོ་ཞིག་གང་ལྟར་ཅིག་བརྒྱབ་འདུག་བ། འོ་དེ་གི་བཙོན་ཁང་ཚོ་གང་ལྟར་བས་བཅིངས་འགྲོལ་བཏང་ནས་ཨ་ནི་དེ་གི་བཙོན་ཁང་རྩ་མེད་བཟོ་ཡ་ཚོ་ཨ་ནི་ཨུ་རུ་སུ་དམག་མི་ཡིན་པའི་དེ་རིང་གང་ལྟར་བས་ད་ཅིག་གང་ལྟར་ད་འགྲེལ་བརྗོད་བྱེད་རོགས། འོ་དེ་རིང་ནང་ལ་གཞིགས་བྱས་ད་མདང་དགོང་དུ་གང་ལྟར་མཛད་སྒོ་དེ་ཨ་ནི་དེ་གང་ལྟར་ད་ཅིག་བཙོན་ཁང་ཚོ་བཅིངས་འགྲོལ་བཏང་ཨ་ནི་དེ་གི་བཙོན་ཁང་ཚོ་རྩ་མེད་བཟོ་དེ་འདྲ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གནད་འགག་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་མཛད་སྒོ་ཟུར་བ། འོ་དེར་སོང་ད་དེ་གི་མཛད་སྒོ་དེ་ལ་ད་ར་ཤི་ཡའི་སྐད་བཏང་གི་སོང་ཨ་ནི་གལ་སྲིད་བས་དེ་ར་ཤི་ཡའི་གཞུང་སྐད་བཏང་ཐུབ་ཀྱི་མེད་པ་ད་གང་ལྟར་དེའི་སྐབས་སུ་ད་འཛིང་མཁན་དེ་ར་ཤི་ཡའི་དམག་མི་དེ་ཚོ་གིས་ད་གང་ལྟར་ཕ་མ་དང་ཡ་མ་ད་གང་ལྟར་ཁོང་ཚོ་གི་ད་བུ་རབས་དང་ད་ཁོང་ཚོ་གང་ལྟར་ད་བུ་ཕྲུག་གི་རེད་བ། འོ་དེ་ཚོ་རེད་ད་གང་ལྟར་ཡིན་གཅིག་མིན་གཅིག་བས་སྐད་བཏང་དགོས་རེད་ལབ་ཡིན་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་བཤད་སོང་ར། ཨ་ནི་དེ་ཙམ་ད་གང་ལྟར་དེ་སྐད་མ་བཏང་ཚོ་ཞེ་པོ་ནོར་ར་རེད་ལབ་ཡིན་དེ་འདྲའི་སྐད་ཆ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་ཅིག་བཤད་ཤག་དེ་ཕྱི་ད་དེ་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དེ་རིང་གང་ལྟར་ད་ཅིག་དཀའ་ངལ་དེ་སེལ་ཐུབ་པའི་གི་ཆེད་དུ། ཨ་ནི་གང་ལྟར་ད་དེའི་དཀའ་ངལ་ཁོ་རང་ལ་ལྟ་དེ་ཉིད་དེ་རིང་གང་ལྟར་བས་ད་ཅིག་གང་ལྟར་ད་སྐུ་ཚབ་ཀྱི་བཟོ་འདྲ་དེ་རིང་གང་ལྟར་བས་ད་ཅིག་ད་འགོ་ཁྲིད་གང་ལྟར་ཅིག་བདམས་པའོ། ད་དེའི་འགོ་ཁྲིད་དེ་ངོས་ནས་ད་ད་ལྟ་མདང་དགོང་དུ་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཆ་གི་ངོས་ནས་ད་གུ་ཡངས་ཀྱི་བསམ་བློ་ཞིག་བཏང་གི་ཡོད། ཡང་མིན་ན་གང་ལྟར་ད་ཅིག་གླེང་སྟོན་ཅིག་བྱས་རྗེས་སྐད་ཆ་བཤད་ཀྱི་ཡོད། ཡང་མིན་གྲོས་བསྡུར་བྱེད་ཀྱི་ཡོད། དེ་རིང་གང་ལྟར་ཁོ་རང་བས་ད་ཅིག་སྐད་ཆ་བཤད། ཨ་ནི་དེའི་ཚེ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ཚོད་ལ་ད་རུང་ཡང་གང་ལྟར་གུ་ཡངས་མ་བྱས་ཟེར་བ། ད་རུང་གང་ལྟར་བས་མཁྲེགས་པོ་བསྡད་བཞག་ན་ཨ་ནི་དམག་དེ་ལམ་སང་མཇུག་སྒྲིལ་ཐུབ་ཡ་མེད་པ། ཨ་ནི་དེ་ལས་ལྡོག་ཏུ་གང་ལྟར་ཕྱོགས་གཉིས་ཆ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གྱོང་ཅིག་རག་གི་ཡོད། དེ་རིང་གང་ལྟར་གནས་སྟངས་འཕྲད་ནས་ད་ད་ལྟ་ཚོད་ལ་ཡིན་གཅིག་མཁན་ཅིག་གང་ལྟར་ཅིག་གླེང་སྟོན་བྱེད་ཀྱི་ཡོད། གང་ལྟར་དེ་རིང་སྐད་ཆ་བཤད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་གླེང་སྟོན་བྱེད་ཐུབ་པའི་རེ་བ་འདྲ་བོ་ཡོད་ལབ་ནས་དེ་རིང་གང་ལྟར་ཁོ་རང་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ཐིམ་ཙམ་ཡང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ས་དེ། ད་ལྟ་མདང་དགོང་དང་ཁ་ཟེར་དེ་ད་ལྟ་ཊམ་གྱི་གཏམ་རྒྱུད་དེ་རེད། ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ལྟ་མཁན་དེ་རེད། ད་ཅིག་སྐུ་ཚབ་དེ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ཟེར་ན་དེ་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་དམག་དེ་མཇུག་སྒྲིལ་སོང་ཡོད་མ། གང་ལྟར་ཁོ་གཉིས་བར་ལ་གྲོས་བསྡུར་བྱེད་ཐུབ་ཡའི་ཆེད་དུ་ད་ལྟ་ཡུཀ་རེན་གྱི་ནང་ལ་ད་ལྟ་ཡུཀ་རེན་གྱི་གྲོས་ཚོགས་དང་ཨ་ནི་སྲིད་འཛིན་གྱི་འོས་བསྡུ་དེ་བྱེད་ཀྱི་ཡོད། དེ་རིང་གང་ལྟར་ཁོ་རང་བས་ད་ཅིག་བསམ་འཆར་ཟེར་བ། ཨ་ནི་དེ་རིང་གང་ལྟར་བས་ད་བསམ་ཚུལ་འདྲ་བོ་ཅིག་གང་ལྟར་བལྟས་སོང་བ། འོ་དེ་གི་བསམ་ཚུལ་བསྟན་དེ་སྒང་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་རྒྱབ་ལོགས་དེ་རེད། ད་ཅིག་ཁ་ལོ་ད་ལམ་སྟོན་བྱེད་མཁན་གྱི་འགོ་ཁྲིད་ཅིག་ངས་སྐད་ཆ་བཤད་ན་ད་དེ་ཡོང་གི་མ་རེད་ལོ། ད་དོ་གང་ལྟར་དེ་འདྲ་གི་འཆར་གཞི་ཅིག་ཨ་རི་བཏིང་ཡ་ན་ཨ་ནི་དེ་གི་འཆར་གཞི་དེ་ལེགས་འགྲུབ་ཡོང་གི་མ་རེད་ལབ་འདི་གང་ལྟར་བས་སྐད་ཆ་བཤད་ར་བ། འོ་དེ་ཤུལ་ལ་དོ་ད་ལྟ་མདང་དགོང་ངས་བཤད་པ་ནང་དེ་ད་གང་ལྟར་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡང་གང་ལྟར་ཌོ་ནལ་ཊམ་གཞུང་གི་ངོས་ནས་ཨ་ནི་ཡུཀ་རེན་ནང་དེར་སྲིད་འཛིན་འོས་བསྡུ་བྱེད་མཁན་དང་གྲོས་ཚོགས་འོས་བསྡུ་བྱེད་དགོས་དེ་ག་བསམ་ཚུལ་བསྟན་ཡ་དོ་དེ་གི་ཤུགས་ནི་ཏིག་ཙམ་ཕར་གང་ལྟར་ར་ཤི་ཡ་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་བསྟན་གྱི་ཡོད། དེ་རིང་གང་ལྟར་བས་གནས་སྟངས་འདྲ་ཅིག་རེད་ཤག་ཟེར་ངས་ལབ་ཡིན་པ། འོ་དེ་ལབ་པ་ནང་དེ་གང་ལྟར་ད་དེ་ལ་གང་ལྟར་ཕར་ད་ཅིག་ཡུཀ་རེན་གྱི་ལན་རྒྱག་ཟེར་བ། ལན་རྒྱག་ཙམ་མ་དེ་གང་ལྟར་ད་ཅིག་ཡོང་ཐུབ་ཡ་ཁག་པོ་འདྲ་བོ་རེད་ལབ་ནས་དེ་འདྲ་གང་ལྟར་བས་ད་ཅིག་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་ཐིམ་ཙང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་དེ། ད་མདང་དགོང་ཕར་ཕྱིན་ད་ཚེས་2་གྱི་ཉིན་ཚོ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ཡང་མགོ་ནས་ཕར་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་རེ་སྐུལ་འདྲ་བོ་ཞིག་གང་ལྟར་ཞིག་ད་དེ་གི་རེ་སྐུལ་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་ཚེ་ལ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨ་ནི་མཚོན་ཆ་གི་རིགས་དུ་གང་མང་མང་བཏང་གི་ཡོད། ཨ་ནི་དམིགས་སུ་བཀར་བྱས་ད་མཚོན་ཆ་བཀག་ཉར་གྱི་མ་ལག་ཚོ་གང་མང་མང་བཏང་དགོས་ཀྱི་ཡོད། དེ་རིང་གང་ལྟར་ཁོ་རང་པས་རེ་སྐུལ་ཞུ་ཡ། ཨ་ནི་དེ་གི་རེ་སྐུལ་ཞུ་ཡ་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་ཚེ་ལ་ད་ར་ཤི་ཡ་ཚུར་ཡུཀ་རེན་ལ་ད་ཅིག་གཏོར་སྐྱོན་བཏང་ཟེར་བ། ཨ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་དཀའ་ངལ་འབྲེལ་བ་འོ་ད་དེ་གང་ལྟར་བས་ཁ་སང་དུ་རྡོ་རང་ཏིག་ཙམ་ད་ཅིག་ཞེད་སྣང་ཚ་རུ་ཏིག་ཙམ་ཛ་དྲག་རུ་འགྲོ་ཞིག་གང་ལྟར་འགྲོ་རོགས་འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ཁོ་རང་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་མཚོན་ཆ་བཀག་ཉར་མ་ལག་རིགས་དེ་གང་མང་བཏང་གི་ཡོད། ཡང་དེ་འདྲའི་གང་ལྟར་བས་རེ་སྐུལ་འདྲ་བོ་ཞིག་བྱས། ད་ཡིན་ན་ཞི་བ་ནང་དེ་བཏང་གི་ཡིན་མིན་དེ་ད་དུང་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་དེ་ཕྱི་ད་དེའི་མཉམ་དུ་མཐའ་མ་ད་ལྟ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་དེ་ད་ལྟ་མདང་དགོང་ཐོག་རང་ཕར་ཕྱིན་ད་ཚེས་2་ཀྱི་ཉིན་སོགས་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་ལྟ་ཚེ་ལ་ད་ལྟ་ཌོ་ནལ་ཊམ་གཞུང་གི་ངོས་ནས་ར་ཤི་ཡ་ཡུཀ་རེན་གཉིས་ཆ་ལ་གང་ལྟར་ཕར་ད་ཅིག་འབྲེལ་བ་ཞེ་པོ་བྱས་ས། འབྲེལ་བ་བྱས་ཙམ་མ་ཡིན་ད་གང་ལྟར་དེ་གི་འབྲེལ་བ་བྱས་ཚོ་ག་ལ་གང་འཚམ་ད་གང་ལྟར་ཊམ་ཁོ་རང་གི་འཆར་གཞི་སྟེང་ན་ཅིག་འགྲོ་གི་ཡོད་ཟེར་བ། ཡང་མ་ག་ལ་གང་འཚམ་ད་ཅིག་ཡག་པོ་ཞིག་འགྲོ་གི་ཡོད། ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་བཟོ་འདྲ་ཅིག་གང་ལྟར་ཅིག་བྱེད་རོགས། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་གང་ལྟར་མ་འོངས་པ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་ཡོད་ན་དེ་ལ་གང་ལྟར་འབྲས་བུ་ཞིག་ཐོན་ཡོད་པའི་དེ་འདྲའི་གང་ལྟར་བས་རྣམ་འགྱུར་འདྲ་བོ་ཞིག་བསྟན་ཤག་ད་ཡིན་ན་དེ་འདྲ་བསྡད་པ་ནང་ད་ཡི་ད་ཅིག་ཐོན་གྱི་ཡོད་ད་མེད་ཐུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཤ་འདྲ་ཞིག་ཨ་ལས་ད་དེ་དུས་ང་ཚོ་ད་མཐའ་མ་དུ་གནས་ཚུལ་གཅིག་ལྷག་ཅིག་ད་དེ་ག་རེ་ཟེར་ན་ད་མདང་དགོང་ད་ཕར་ཕྱིན་ད་ཚེས་2་ཚེ་ནང་ལ་ད་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་གྱི་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ཚུལ་ད་དེ་ད་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཕར་ད་ར་ཤི་ཡ་ལ་དེ་རེད་ད་ཅིག་སྡིགས་ར་སོགས་ཤུགས་ཆེ་བོ་ཞིག་ག་རེ་ད་དེ་ག་ཚོད་ད་མ་འོངས་པ་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དཀའ་ངལ་སེལ་ཆེད་དུ་གང་ལྟར་བས་ད་གྲོས་བསྡུར་བྱེད་དགོས་སོང་། དེའི་སྐབས་སུ་ག་ཚོད་ད་ཅིག་ར་ཤི་ཡ་ཅིག་གང་ལྟར་ད་ཨ་རི་ཁ་ལ་མ་ཉན་པ་ཟེར་བ་ཡང་མ་གང་ལྟར་བས་ད་ཅིག་ཆ་རྐྱེན་སོགས་ཁས་ལེན་མ་བྱས་ན་ཨ་ནི་དེའི་སྐབས་སུ་ཨ་རི་གི་ངོས་ནས་ར་ཤི་ཡ་ལ་མགོ་ནས་གང་ལྟར་བས་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡོད་པ་དེ་རིང་གང་ལྟར་བས་སྡིགས་ར་སོགས་ད་གང་ལྟར་ཁ་སང་ད་ཊམ་གང་ལྟར་ཅིག་བཏང་སོང་བ། འོ་དེ་ཚོ་བས་དེ་ད་ཞེ་པོ་ཞིག་ཡག་པོ་ཨ་ནི་འདི་གི་སྡིགས་ར་བཏང་དེ་ཚོ་ངས་དེ་ཚོ་བཏང་སྡིགས་ར་བཏང་དེ་ཚོ་གིས་ཨ་ནི་པུ་ཏིན་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཞེད་སྣང་ཞིག་བསྐུལ་ཡོད་ཟེར་བ། ཡང་མ་གང་ལྟར་པུ་ཏིན་གྱི་བསམ་བློ་གང་ལྟར་བས་ད་ཅིག་འགྱུར་བ་ཞིག་བཏང་ཤག་ལབ་ནས་དེ་རིང་གང་ལྟར་བས་ཁོ་རང་སྐད་ཆ་བཤད། དེ་རིང་སྐད་ཆ་བཤད་ཙམ་མ་ཡིན་དེ་གི་མཉམ་དུ་ད་ལྟ་ཨ་རི་ཙམ་མ་ཡིན་པ་ད་ཡུ་རོབ་གང་ལྟར་དང་ཡུ་རོབ་དང་ནེ་ཊོ་ཚང་མ་དཔུང་སྒྲིག་བྱས་ཨ་ནི་ཕར་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་གི་ཟེར་བ། ཡང་མ་ཕར་ར་ཤི་ཡ་བཀར་དགོས་ཀྱི་ཡོད། དེ་རིང་གང་ལྟར་བས་སྐད་ཆ་རེད་འདུག་ག་ཟེར་དེ་དབྱིན་ཇི་གི་སྲིད་བློན་ངོས་ནས་ཅིག་ཡ་བཤད་ཤག་འོ་ལགས་སོ། ད་དེ་རིང་ཕར་ཞིག་ཚོ་ག་ཟེར་དེ། ད་ལྟ་ར་ཤི་ཡ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་གཙོ་ད་ལྟ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ལྟ་མདང་དགོང་ད་ལྟ་ཚེས་2་ཀྱི་ཉིན་སོགས་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ཨ་རི་གི་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌ། མེག་སི་ཀོ། ཨ་ནི་དེ་གི་མཉམ་དུ་ད་ལྟ་རྒྱ་ནག་ད་གང་ལྟར་ཁོང་ཚོ་གསུམ་གྱི་དེ་རེད་ད་ཅིག་ཚོང་སྒང་ལ་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་གི་ཡིན་པ་དེ་རེད་གང་ལྟར་བས་ཐག་གཅོད་ཅིག་གང་ལྟར་ཅིག་བྱས་སོང་བ། འོ་ད་དེ་ད་ལྟ་ཐག་གཅོད་དང་འབྲེལ་བའི་ཐོག་ནས་ཨ་ནི་ཁེ་ན་ཌ་གཞུང་གི་ནས་གང་ལྟར་བས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ཟེར་ན། ཨ་ནི་ཨ་རི་གི་ཚུར་ཁེ་ན་ཌ་ལ་གང་ལྟར་ད་ཅིག་ཁྲལ་རྒྱག་ནང་ལྟར་གྱི་དེ་དོན་གང་ལྟར་གཅིག་པ་གཅིག་རྐྱང་ཁེ་ན་ཌ་གི་ངོས་ནས་ད་ཕར་གང་ལྟར་ཨ་རི་ལ་ཁྲལ་རྒྱག་གི་ཡིན་ལབ་དེ་རེད་གང་ལྟར་བས་ད་ཅིག་གསལ་བསྒྲགས་དང་ག་ཚོད་དེ་ཁེ་ན་ཌ་སྲིད་འཛིན་ག་ལ་སྲིད་བློན་དང་ཇ་སི་ཊིན་ཊུ་ཌོ་ངོས་ནས་གང་ལྟར་ཅིག་བྱས་བྱས་རོགས་དེ་འདྲས་གང་ལྟར་བས་ད་ཅིག་ཡ་ལན་སྤྲད་སོང་རོགས། ཨ་ནི་དེ་འདྲས་གང་ལྟར་གསལ་བསྒྲགས་བྱས་ལ་བརྟེན་བྱས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་མགོ་ནས་ཕར་གང་ལྟར་ད་ཅིག་ཁེ་ན་ཌ་ལ་གང་ལྟར་ད་ཅིག་ཉེན་བརྡ་གི་བཟོ་འདྲ་ཡིན་པ་གང་ལྟར་སྡིགས་ར་བཟོ་འདྲ་ཅིག་གང་ལྟར་ཅིག་བཏང་། ད་དེ་སྡིགས་ར་བཏང་ད་ག་ཟེར་དེ་ད་ལྟ་ཁ་སང་དུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ལྟ་ཁེ་ན་ཌ་དང་འབྲེལ་བའི་ཐོག་ནས་གནས་ཚུལ་རྙོག་ག་ལ་ད་དེ་སྐད་ཆ་རྙོག་དྲ་ཚ་བོ་ཞིག་ག་རེ་ལབ་ཟེར་ན། ཨ་ནི་ཁེ་ན་ཌ་དེ་ཨ་རིའི་མངའ་འོག་ལ་གང་ལྟར་ད་ཅིག་བཅུག་གི་ཡིན་པའི་བཟོ་འདྲ། ཨ་ནི་བཅུག་གི་ཙམ་མ་ཡིན་པ་ད་གང་ལྟར་ཁེ་ན་ཌ་དེ་ཨ་ནི་ཨ་རིའི་མངའ་སྡེ་51་པ་དེ་བཟོ་ཡ་མེད་དེ་གང་ལྟར་སྐད་ཆ་ཁ་སང་དང་ཅིག་ཌོ་ནལ་ཊམ་ངོས་ནས་བཤད་པ། འོ་དེ་སྐད་ཆ་དེ་ཨ་ནི་ད་ལྟ་མདང་དགོང་མགོ་ནས་བཤད་འདུག་བ། ཨ་ནི་མགོ་ནས་བཤད་ཙམ་མ་ཡིན་པ་ཨ་ནི་གལ་སྲིད་ཨ་རི་གི་ནས་ཕར་ད་ཅིག་ཁེ་ན་ཌ་ལ་དཔལ་འབྱོར་གྱི་ཐོག་ནས་རོགས་སྐྱོར་མ་བྱས་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་ཁ་ལོ་ད་བདེ་སྲུང་ཐོག་ནས་ཞེ་པོ་རོགས་སྐྱོར་མ་བྱས་ན་ཨ་ནི་ཁེ་ན་ཌ་ལ་རྒྱལ་ཁབ་དེ་འཚོ་གནས་བྱེད་ཐུབ་ག་རང་ཡོད་མ་རེད། ད་བས་དེ་གནས་ཐུབ་ཡས་ག་རང་ཡོད་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ད་ག་ད་ཌོ་ནལ་ཊམ་ཁོ་རང་ག་ད་བས་ད་ཅིག་ཐག་གཅོད་བྱེད་རྒྱུ་བཟོ་འདྲ་ཨ་ནི་བཀའ་བཏང་ཚུལ་བཟོ་ལ་ཨ་ནི་ག་ད་ཁེ་ན་ཌ་ཅིག་མ་ཉན་བཟོ་འདྲ་ཨ་ནི་ཚུར་ག་ད་ཅིག་ག་ད་ཅིག་ཁ་ལན་བཟོ་འདྲ་ལོག་ཡ་ན་ཨ་ནི་དེའི་སྐབས་སུ་ག་ད་ཅིག་ཌོ་ནལ་ཊམ་གྱིས་ཅིག་བྱེད་ཡས་ཡིན་པ་ཡང་དེ་འདྲའི་ག་ད་བས་སྐད་ཆ་རང་མདང་དགོང་ད་ཅིག་བཤད་བྱས་ཨ་ནི་དེ་བཤད་ཙམ་མ་ཡིན་དེ་གི་མཉམ་དུ་ད་ཌོ་ནལ་ཊམ་ངོས་ནས་ད་ཅིག་ཁས་ལེན་བཟོ་འདྲ་ཅིག་ག་རེ་བྱས་ཟེར་ན་ད་ག་ད་མདང་དགོང་དུ་ད་ཁེ་ན་ཌ་མེག་སི་ཀོ་རྒྱ་ནག་ཚོགས་འདུ་དཔལ་འབྱོར་གྱི་གང་ལྟར་ད་ག་ཚོད་དེ་གང་ཚོ་ཁྲལ་མང་པོ་བརྒྱབ་རོགས་འོ་དེ་གི་ཁྲལ་རྒྱག་ག་དེ་གི་ཁྲིད་ནི་ཨ་ནི་ཨ་རིའི་མི་མང་ལ་གང་ལྟར་བས་ད་ཅིག་གྱོང་ཞིག་ད་རག་གི་རེད་ལབ་དེ་འདྲའི་གང་ལྟར་ཁོ་རང་བས་སྐད་ཆ་བཤད་ཨ་ནི་དེ་འདྲའི་གང་ལྟར་ཁས་ལེན་འདྲ་བོ་ཅིག་བྱས་བྱས་ན་དེ་ཡིན་ན་དེ་འདྲའི་ཁས་ལེན་བྱས་དེ་གི་མཉམ་དུ་ད་ག་ཟེར་དེ་ཨ་རིའི་མི་མང་ལ་གྱོང་རག་གིན་རག་གིན་ལ་ཨ་ནི་ཁོ་རང་དེ་གང་ལྟར་ཅིག་ཁྲལ་མང་པོ་རྒྱག་གི་རྒྱུ་མཚན་རྡོག་རྡོག་ད་གང་ལྟར་ད་ལྟ་བར་དུ་འཛམ་གླིང་ནང་ལ་ཡོད་གང་ལྟར་རྒྱལ་ཁབ་མང་པོ་གིས་གང་ལྟར་ཨ་རི་ལ་མགོ་སྐོར་ཞེ་པོ་བཏང་ཤག་ཟེར། རེད་བ། ད་དེ་མགོ་སྐོར་བཏང་ལ་ཡིན་གཅིག་ག་ཅིག་ད་གང་ལྟར་ཨ་རི་ལ་ཉེ་བོ་ཨ་རི་མཐུན་ཕྱོགས་རྒྱལ་ཁབ་ཙམ་མ་ཡིན་པ་གང་ལྟར་ཚང་མ་གིས་གང་ལྟར་ད་ཅིག་མང་ང་འདི་གང་ལྟར་ད་ཨ་རི་ལ་མགོ་སྐོར་བཏང་ཨ་རི་ལ་གང་ལྟར་གྱོང་སྤྲད་བྱས་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་མེད་པ་བཟོས་ཨ་ནི་དེ་ཚོ་རྩ་མེད་བཟོ་ཡ་ཆེད་དུ་ཨ་ནི་ཁྲལ་རྒྱག་ག་སོང་ད་འགོ་བཙུགས་ལ་ད་དེ་ཡང་དཔེར་ན་ང་ཚོ་ག་ས་དེ་ཁྲལ་རྒྱག་ག་ད་ཁེ་ན་ཌ་དང་མེག་སི་ཀོ་དང་དེ་ག་རེ་ཟེར་དེ་རྒྱ་ནག་ཙམ་མ་ཡིན་པ་ད་གང་མགྱོགས་མགྱོགས་ཡུ་རོབ་ལ་ཡང་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་ག་ཡིན་པ་དེ་རེད། གང་ལྟར་ཉེན་བརྡ་དང་མདང་དགོང་དུ་བ་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་བཏང་ཚར་འདུག་བ། རེད་བ། ད་དེ་ཌོ་ནལ་ཊམ་ག་རེ་ལབ་ཟེར་ན་ཡུ་རོབ་ཡིན་ན་ད་གང་ལྟར་སྤྱིར་བཏང་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཡིན་པ་ད་གང་ལྟར་ཁོང་ཚོས་ག་དུས་ནས་ད་ཨ་རི་ལ་ད་ཅིག་གྱོང་སྤྲད་སོང་ར་ཡང་མ་གང་ལྟར་ག་དུས་ནས་གང་ལྟར་ཁོང་ཚོ་གིས་ད་ཁེ་བཟང་དེ་ཟ་ཡི་འདུག་ད་དེ་ཡང་རྡོག་རྡོག་གང་ལྟར་ཌོ་ནལ་ཊམ་རྒྱུ་མཚན་ག་རེ་ཟེར་ན་ད་དེ་ད་ལྟ་ཨ་རི་གི་ངོས་ནས་ད་ཅིག་གང་ལྟར་ཅ་ལག་མང་པོ་བསྟན་སོང་ར་ཡང་མ་གང་ལྟར་བས་ད་ཅིག་ཅ་ལག་མང་པོ་ཞེ་པོ་ཅིག་གང་ལྟར་བཟོ་ཡི་རེད་བ། འོ་དེ་ཚོ་ཟ་རྒྱུ་དེ་ནི་ཡུ་རོབ་ཀྱིས་ཁེ་ཁུ་ཉོ་མི་འདུག་དེ་ལས་ལྡོག་སྟེ་ཨ་རི་གི་ངོས་ནས་ད་ལྟ་ཡུ་རོབ་ཀྱི་ཟ་རྒྱུ་དེ་རེད་ད་ཅིག་མོ་ཊ་གི་བཟོ་ར་ཨ་ནི་སྤྱིར་བཏང་དེ་ང་ཚོ་ད་ཅིག་ཞིང་ལས་ཀྱི་དེ་གང་ལྟར་ད་ཅིག་ཐོན་འབབ་མང་པོ་རེད་བ། འོ་དེ་ཚོ་མང་པོ་ཞེ་པོ་ཞིག་ད་ཨ་རི་ཉོ་ཡས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ད་ཅིག་ཁོང་ཚོ་གིས་ཨ་རི་ཅ་ལག་ཉོ་རྒྱུ་དེ་རེད། ཨ་རི་གིས་རྦད་དེ་ཁོང་ཚོ་རྩ་ནས་མང་ང་ཉོ་ཡས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ལ་ཁེ་བཟང་མང་ང་ཨ་ནི་ཁོང་ཚོ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་པེ་ཤ་དེ་མང་ང་རག་ཡས་རེད་བ། འོ་དེ་རིང་ད་ལ་གཞིགས་བྱས་ད་དེ་ཚེ་མི་རིང་བ་ལ་ཨ་ནི་ཕར་ཡུ་རོབ་ལ་གང་ལྟར་ད་ཅིག་དཔལ་འབྱོར་ག་ཚོད་དེ་ཁྲལ་ཤུགས་ཆེ་བོ་ཞེ་པོ་ཞིག་རྒྱག་ག་ཡིན་པ་དེ་རེད། གང་ལྟར་ཁོས་བས་ཉེན་བརྡ་བཏང་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཡུ་རོབ་མཉམ་དུ་དབྱིན་ཇི་ལ་གང་ལྟར་བས་ད་ཅིག་ཁྲལ་རྒྱག་ག་ཡིན་པ་དེ་རེད། གང་ལྟར་ཁོ་རང་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་ཡང་སྤྱིར་བཏང་ད་མདང་དགོང་དེ་ད་ཡུ་རོབ་ལ་ཁྲལ་རྒྱག་གི་ལབ་དེ་སྐད་ཆ་དེ་བཤད་སྐབས་སུ་དབྱིན་ཇི་ཏོག་ཙམ་ཐར་པ་བཏང་ཡིན་པ་དེ་རེད། གང་ལྟར་བས་སྐད་ཆ་བཤད་ད་དེ་སྐད་ཆ་ཡང་རྡོག་རྡོག་གང་ལྟར་དབྱིན་ཇི་ཏོག་ཙམ་གང་ལྟར་ཕར་ཁ་ལ་ད་ང་ཚོ་ཟུར་ལ་བཞག་གས་དེ་ད་ད་ལྟ་གི་དབྱིན་ཇི་གི་སྲིད་བློན་ད་ལྟ་ཀའི་སི་ཊར་མར་དེ་མི་དཔེ་ཡག་པོ་འདུག་ཟེར། མི་དཔེ་ཡག་པོ་ཙམ་མ་ཡིན་པ་ད་ཁོ་རང་དང་བས་དེ་འབྲེལ་བ་དཔེ་ཡག་པོ་ཟེར་བ། འོ་དེ་འདྲ་སོང་ཙང་སྐབས་ཤིག་རིང་ཨ་ནི་དབྱིན་ཇི་གང་ལྟར་བས་ད་ཅིག་དབྱིན་ཇི་ལ་ཁྲལ་རྒྱག་ཡ་དེ་གང་ལྟར་ད་ཅིག་བསམ་བློ་ཞིག་གང་ལྟར་བཏང་ཡིན་པ། ད་ཡིན་ན་གང་ལྟར་བསམ་བློ་བཏང་ན་གང་ལྟར་ཡང་རྦད་དེ་ཁ་ལོ་ད་ཅིག་ཁྲལ་རྒྱག་གི་མེད་དེ་འདྲའི་གང་ལྟར་ཐག་གཅོད་དེ་གལ་བྱེད་ཀྱི་མེད་ལ་དེ་འདྲའི་གང་ལྟར་སྐད་ཆ་ཁོ་རང་གིས་བཤད་ཤག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཌོ་ནལ་ཊམ་གྱི་ངོས་ནས་ད་འདི་ཨ་རི་གི་དགྲ་བོ་ཨ་ནི་ཨ་རི་ལ་དཀའ་ངལ་སྤྲད་མཁན་གྱི་རྒྱལ་ཁབ་ཚོ་ཏག་ཏག་བཟོས་ཙམ་མ་ཡིན་དེ་གི་མཉམ་དུ་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཚོ་ཚང་བས་ད་ཅིག་ཏག་ཏག་བཟོས་ཡིན་མིན་དེ་འདྲ་གང་ལྟར་བས་ད་ཅིག་སྲིད་ཇུས་བཏིང་ཡས་ཟེར་བ། ཨ་ནི་དེ་འདྲ་གང་ལྟར་ཁོ་རང་བས་ད་ཅིག་གང་ལྟར་ད་འཆར་གཞི་འདྲ་བོ་ཞིག་གང་ལྟར་ཅིག་བཏིང་དེ་ཡང་རྡོག་རྡོག་གང་ལྟར་ད་ཅིག་ཌོ་ནལ་ཊམ་གྱི་བྱེད་སྟངས་དེ་ག་རེ་ཟེར་ན། ད་སྤྱིར་བཏང་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཚོ་ད་ཁོང་ཚོ་ལ་ཨ་རི་གལ་ཆེ་ཆགས་པ་ནང་ལྟར་ཡི་ཨ་རི་ལའང་ད་ཁོང་ཚོ་དཔེ་གལ་ཆེ་ཆགས་ཀྱི་ཡོད་རེད་བ། ད་ཁོ་ང་ཚོ་ཁ་ཟེར་དེ་བདེ་འཇགས་སྒང་ནས་ཡིན་ན་རེད། དཔལ་འབྱོར་ད་གང་ལྟར་གང་ཅི་ད་གང་ལྟར་ཁོ་གལ་ཆེ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ནས་ད་གང་ལྟར་ཁོང་ཚོ་ལ་ག་དུས་ནས་གང་ལྟར་ཕར་ད་ཅིག་ཁ་ལོ་གལ་ཆེ་ཞེ་པོ་བརྩིས་བསྡད་ཟེར་བ། ཨ་ནི་ཁོང་ཚོ་ལ་གང་ལྟར་ཕར་ཞེ་པོ་དཔེ་དེ་ཡག་པོ་བྱས་ཏེ་ཡང་འགྲིག་གི་མི་འདུག་ལ། རྡོག་རྡོག་བཤད་ན་གང་ལྟར་ཁོང་ཚོ་ཡིས་ད་གང་ལྟར་ཨ་རི་རྩ་ནས་ཁེ་བཟང་ལས་ཡོད། ཨ་ནི་ཨ་རི་ལ་གྱོང་ཞེ་པོ་འགྲིག་ད་དེ་ཡང་རྡོག་རྡོག་ང་ཚོ་དཔེ་དེ་དཔེ་ཆ་ཆུང་ཆུང་བཤད་པ་ན། ད་ང་ཚོ་མི་ཚང་མ་སོ་སོ་གྲོགས་པོ་ཡོད་རེད། གྲོགས་པོ་གཅིག་དེར་ཁེལ་མ་རེད། ད་གྲོགས་པོ་དཔེ་དེ་བཞི་ལྔ་དེར་གང་ལྟར་ཚང་མ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གྲོགས་པོ་བཞི་ལྔ་ནང་ནས་ཨ་ནི་གྲོགས་པོ་གཅིག་ཞེ་པོ་ཕྱུག་པོ་ཨ་ནི་ཞེ་པོ་ཆགས་ན་དཔེ་ད་ཅིག་པེ་ཤ་ཡོད་ན་དེའི་སྐབས་སུ་ད་གྲོགས་པོ་དེ་ཕྱུག་པོ་མེད་སྐྱོ་སོ་རན་དེ་གང་ལ་ད་ཅིག་ཇི་ལྟར་དཔལ་འབྱོར་གང་ནས་ཤེས་ཀྱི་མེད་སྐྱོ་སོ་རྟག་པར་ཁོས་ཙ་ནས་གང་ལྟར་ཁེ་བཟང་དེ་ལེན་གྱི་རེད་བ། ད་གང་ལྟར་རེད་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་གྲོགས་པོ་ཕྱུག་པོ་དང་གང་ལྟར་ཞེ་དྲག་ད་ཅིག་མགོ་མ་ཚོས་ཐོག་ནས་ཡང་མ་གང་ལྟར་ཏིག་གང་ལྟར་ད་ཅིག་ཡིན་ཤ་ཤ་བྱས་ནས་གང་ལྟར་ཁོ་ཚོ་ལ་ཞེ་པོ་ཞིག་གང་ལྟར་སྤྲད་བསྡད་པ་ན་ནི་ཁོ་ཚོ་གང་ལྟར་ཟ་རྐྱང་འདྲ་བོ་ཅིག་བྱེད་རེད་བ། འོ་དེ་འདྲ་སོང་ཙང་ནི་ད་གྲོགས་པོ་ཕྱུག་པོ་དེ་ངས་ནས་ད་བསམ་བློ་ཞིག་འཁོར་བྱས་དེ་འདྲ་བྱས་མི་འདུག་ད་ཁོ་ཚོ་ལ་རོགས་པ་ད་བྱེད་དགོས་རེད་ད། ཡིན་ན་ཡང་ད་གང་ལྟར་རོགས་པ་བྱས་དེ་གང་ལྟར་ཚད་གཞི་ཞིག་དགོས་ཡོད་ད། དེ་འདྲ་གང་ལྟར་ཡང་བསམ་བློ་དེ་འདྲ་གང་ལྟར་ཡོང་ཟེར་བ། འོ་དེ་འདྲ་བོ་གང་ལྟར་ད་ཅིག་འགྲོ་སྟངས་དེ་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་ཇུས་བཏིང་གི་ཡོད་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་ད་ང་རང་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་མཐོང་ཡོད། ད་རྡོག་རྡོག་གང་ལྟར་ད་ཅིག་ཨ་རི་ལ་མཐུན་ཕྱོགས་རྒྱལ་ཁབ་ཡང་དགོས་ཀྱི་ཡོད་རེད། ཨ་རི་ལ་གང་ལྟར་བས་ད་ཅིག་གྲོགས་པོ་དེ་འདྲ་གང་ལྟར་དགོས་ཀྱི་ཡོད་རེད། ད་ཡིན་ན་དེ་དགོས་པ་ནང་དེ་གང་ལྟར་ད་ཁོང་ཚོ་ལ་གང་ལྟར་བས་ད་ཅིག་རྒྱབ་ལོགས་ལ་ལྟ་མཁན་རྒྱབ་ལོགས་གང་ལྟར་བས་སོ་ལྟ་བྱེད་མཁན་ཅིག་དགོས་ཀྱི་ཡོད་སྲིད་ཇུས་དེ་ད་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཟིན་གྱི་ཡོད། ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་གི་སྲིད་ཇུས་དེ་ལ་ག་ཚོད་ལེགས་གྲུབ་ཨ་ནི་དེ་ལ་རྒྱལ་ཁ་ག་ཚོད་ཐོབ་དོན་དུ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཆགས་བསྡད། ད་དེ་དཔེར་ན་ང་ཚོ་ཁ་གསལ་དེ་ད་མདང་དགོང་དུ་ཁེ་ན་ཌ་མེག་སི་ཀོ་རྒྱ་ནག་སོགས་ད་དཔལ་འབྱོར་ག་ལ་ད་གང་ཚོ་ཁྲལ་རྒྱལ་ཁ་ཚོ་གང་ལ་ཨ་ནི་ཁོང་ཚོ་ངོས་ནས་ཚུར་གང་ལྟར་ད་ཅིག་ཨ་རི་ལ་བས་དེ་ཁ་ལོ་ད་ཁྲལ་ཤུགས་ཆེ་བོ་རྒྱག་ཡོད་མེད་སྐད་ཆ་བཤད་ཡོད་འདུག་ཨ་ནི་དེ་བཤད་ཙམ་མ་ཡིན་པ་ད་ང་ཚོ་ཁ་གསལ་དེ་ད་ཁེ་ན་ཌ་གི་གཞུང་ལ་ཡ་བྱས་ན། ད་འཛམ་གླིང་རྒྱལ་སྤྱི་དེར་གང་ལྟར་ད་ང་ཚོ་དེ་World Trade Organization ནང་འཇུ་བ་དང་འཛམ་གླིང་རྒྱལ་སྤྱི་གི་དེར་ད་ཚོང་ད་ཅིག་ཚོགས་པ་གལ་ཆེ་བ་འོ་དེ་གི་ཚོགས་པ་དེ་ལ་ཞུ་གཏུག་རྒྱག་གིན་ལབ། ད་དོ་ཆ་ད་ངོ་ད་ཨ་རི་གི་དེར་ཁྲལ་རྒྱག་ག་དེ་ཁྲིམས་དང་མཐུན་གྱི་མེད་པ་རེད་བ། འོ་ད་སོང་ཙང་དེ་སྒང་ལ་ཞུ་གཏུག་རྒྱག་དེ་ཞུ་གཏུག་ཙམ་མ་ཡིན་པ་ད་སྔས་མ་ད་ཌོ་ནལ་ཊམ་ཁོ་རང་ད་ཨ་རི་སྲིད་འཛིན་དང་པོ་བྱེད་སྐབས་སུ་དེ་སྐབས་སུ། ད་དེ་ཨ་རི་གི་ས་ཆ་དེ་ན་ཡོད་རྒྱུ་ད་ཅིག་མེག་སི་ཀོ་ཁེ་ན་ཌ་ཨ་རི་ཁོ་རང་གསུམ་ནང་ལ་དེ་རིང་གང་ལྟར་བས་ད་ཅིག་ཕར་ཚོང་རྒྱག་ཡ་གང་ལྟར་ད་ཆིངས་ཡིག་བཟོ་ར་ཨ་དེ་རིང་གང་ལྟར་བས་ད་ཅིག་ཡིག་ཆ་གལ་ཆེ་ཤོས་ར་བ། འོ་དེ་གི་ཡིག་ཆ་ནང་ལ་གང་ལྟར་ད་ཅིག་ཆ་རྐྱེན་མང་པོ་ཁས་ལེན་བྱས་ཆ་རྐྱེན་མང་པོ་བྱས་ར་བ། འོ་དེ་གི་ཆ་རྐྱེན་ད་གང་ལྟར་ད་ངོ་ཐོག་ཌོ་ནལ་ཊམ་གི་གང་ལྟར་ད་ཅིག་ཁྲལ་རྒྱག་ཡ་ཚོ་གང་ལྟར་བས་དེ་རྩིས་མེད་བཏང་བཟོ་ར་ཡ་མ་གང་ལྟར་འགལ་ཚར་བྱས་ར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་ད་ཅིག་ཆིངས་ཡིག་དེ་གང་ལྟར་འགོ་ནས་གང་ལྟར་བསྐྱར་ཞིབ་བྱས་མེད་ཡང་དེ་འདྲ་གང་ལྟར་བས། གསལ་བསྒྲགས་བཟོ་ར་ད་ཁེ་ན་ཌ་གཞུང་ངོས་ནས་གང་ལྟར་ཅིག་བྱས་ནས་དེ་ཙམ་མ་ཡིན་པ་ད་ལྟ་ཁེ་ན་ཌ་ཙམ་མ་ཡིན་པ་ཨ་ནི་ཡུ་རོབ་ཀྱི་ངོས་ནས་ད་ལྟ་ཕར་ཨ་རིའི་གཞུང་ལ་སྡིགས་ར་སྤྲད་འདུག་བ། ཉེན་བརྡ་བཏང་འདུག་ག་ཚོད་ཌོ་ནལ་ཊམ་གྱིས་ངའི་གནས་ཚུལ་ད་ངོ་ཐོག་གསལ་བསྒྲགས་བྱས་ནང་ད་གི་ཡུ་རོབ་ལ་དཔལ་འབྱོར་ཉེས་པ་དཔལ་འབྱོར་དེ་གང་ལྟར་ད་ཅིག་ཁྲལ་ཤུགས་ཆེ་བཅོས་ན་ཨ་ནི་དེའི་སྐབས་སུ་ཡུ་རོབ་ཀྱི་ངོས་ནས་ད་གང་ལྟར་ཨ་རི་ལ་གང་ལྟར་ད་ཅིག་དཔལ་འབྱོར་ཁྲལ་ཤུགས་ཆེ་རྒྱག་ཡ་མེད་དེ་གང་ལྟར་བས། སྐད་ཆ་བཤད་ར་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཌོ་ནལ་ཊམ་གྱི་ནས་དྲག་པོའི་གི་དམག་དེ་མ་བརྒྱབ་སྔོན་ལ་དྲག་པོའི་དམག་དེ་འགོ་མ་བཙུགས་སྔོན་ལ་གང་ལྟར་དཔལ་འབྱོར་གྱི་དམག་དེ་ད་རྦད་དེ་གང་ལྟར་འགོ་བཙུགས་ཚར་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་བྱས་ད་དེ་གི་དཔལ་འབྱོར་གྱི་དམག་དེ་ཡང་ད་གང་ལྟར་ད་སྔོན་མ་ནས་རྒྱ་ནག་གཅིག་པུ་ད་གང་ལྟར་རྒྱ་ནག་གཅིག་པུ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་ཨ་རི་ཁོ་རང་དང་ཉེ་བོ་གི་རྒྱལ་ཁབ་ཨ་ནི་དམིགས་སུ་བཀར་བྱས་ཨ་རི་ཁོ་རང་མཉམ་དེ་ཚོང་རྒྱག་མཁན་གང་ལྟར་ད་ཅིག་རྒྱལ་ཁབ། ད་ང་ཚོ་དབྱིན་ཇི་སྐད་དུ་པར་ཊི་ནར་ལབ་དགོས་རེད་བ། ད་གང་ལྟར་ཚོང་རྒྱག་མཁན་གང་ལྟར་གྲོགས་པོ་ཆེ་ཤོས་ཚོ་མཉམ་དུ་ད་གང་ལྟར་ཚོང་གི་དམག་ཤུགས་ཆེ་བོ་ཞེ་བོ་རྒྱག་མ་དེ་གང་ལྟར་ད་ཅིག་འགོ་བཙུགས་ཚར་བྱས་རོ། ད་ཡིན་ན་དེ་གི་དམག་དེ་ལ་ག་ཚོད་རྒྱལ་ཁ་ཐོབ་འདུག་དེ་ལ་གང་ལྟར་བས་ད་ཅིག་འབྲས་བུ་ག་ཚོད་ཅིག་རག་གི་མིན་ད་དེ་ད་དུང་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། འོ་ལོ་ད་ང་ཚོ་ག་ཚོད་ད་ལྟ་དེ་ཨ་རི་སྲིད་འཛིན་ཌོ་ནལ་ཊམ་དེར་ད་ཅིག་ཁྲལ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེའི་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་གོ་ད་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་2་པའི་ཚེས་1་གི་ཉིན་སོགས་ལ་ད་ཨ་རི་གི་ཕྱི་སྲིད་དྲུང་ཆེ་གསར་བ་ད་མར་ཀོ་རུ་བྷོ་དེ་ད་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་པེ་ན་མ་ལ་འདི་ག་ད་བས་ད་ཅིག་ཁོ་རང་འཚམས་གཟིགས་ཅིག་ལ་ད་འགྲོ་སོང་། ད་དེ་གི་འཚམས་གཟིགས་ཅིག་དང་ད་མདང་དགོང་དེ་ངས་བརྙན་ཐུང་ནང་ལ་བཤད་པ་ནང་ལྟར་གི་ག་ད་དེ་གི་རྒྱལ་ཁབ་ནང་ལ་ཨ་ནི་རྒྱ་ནག་གི་ཤུགས་རྐྱེན་ཞོར་ལས་ཨ་ནི་དམིགས་སུ་བཀར་བྱས་ཨ་ནི་དེ་གི་རྒྱལ་ཁབ་ཞིག་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཚོང་ལམ་གལ་ཆེ་བོ་ཡང་མ་དེ་དང་ད་ཅིག་མི་སེར་གྱི་ཡུར་བུ་གལ་ཆེ་བོ་ད་པེ་ན་མ་ཀ་ན་ལབ་མཁན་དེ་རྒྱ་ནག་གིས་སྟངས་འཛིན་བྱས། ཨ་ནི་རྒྱ་ནག་གང་ལྟར་དབང་སྒྱུར་བྱས་དེ་དང་ད་ཉེན་ཁ་ཅིག་ལ་གཞིགས་བྱས་ཨ་ནི་ཁོ་རང་ཕེབས་ནས་གང་ལྟར་ད་ཅིག་འགྲོ་ཤག་ཟེར་མཁན་སྐད་ཆ་མདང་དགོང་ཅིག་བཤད་པའོ། ད་དེ་བཤད་པ་ནང་དེ་ད་དེ་རིང་དུ་བ་ད་ཁོ་རང་ངོས་ནས་དེ་ཁ་ཟེར་དེ་པེ་ན་མ་གི་སྲིད་འཛིན་ཐུག་གི་ཐུག་བྱས་གང་ལྟར་བས་ད་ཅིག་ད་རྒྱ་ནག་གི་དེར་ཤུགས་རྐྱེན་དང་འབྲེལ་བའི་ཐོག་ནས་གྲོས་བསྡུར་ག་ལ་གང་འཚམ་མང་པོ་རུ་བྱས། ཨ་ནི་གྲོས་བསྡུར་བྱས་ཙམ་མ་གཏོགས་རྡོག་རྡོག་གང་ལྟར་ཁོ་རང་ངོས་ནས་ཨ་ནི་པེ་ན་མ་གི་སྲིད་འཛིན་དང་ཨ་ནི་པེ་ན་མ་གཞུང་ལ་གང་ལྟར་ཐད་ཀར་སྡིགས་ར་ཞེ་པོ་ཅིག་གང་ལྟར་ད་དེ་གི་སྡིགས་ར་རྡོག་རྡོག་གང་ལྟར་ད་དེའི་བྱང་ད་ཕེབས་དེ་ཕེབས་ཁ་ཟེར་དེ་པེ་ན་མ་རྒྱལ་ཁབ་ནང་ལ་རྒྱ་མི་གི་ཚོང་ཞེ་པོ་རྒྱག་ཡ། ཨ་ནི་ཚོང་རྒྱག་ཡ་ཙམ་མ་གཏོགས་གང་ལྟར་རྒྱ་མི་གི་དེ་གང་ལྟར་ད་ཅིག་ཚོང་གཉེར་ཁང་ཁ་ཤས་ངོས་ནས་གང་ལྟར་ཕེབས་ད་ཅིག་སྟངས་འཛིན་དེར་བྱེད་ཡོད་དེར་གང་ལྟར་ཕེབས་གནས་ཚུལ་བ་འོ་དེ་འདྲ་ཞིག་བྱས། ཨ་ནི་གལ་སྲིད་པེ་ན་མ་གཞུང་ངོས་ནས་ཨ་ནི་དེ་ཚོ་གང་ལྟར་ཕེབས་ད་ཅིག་ ཏག་ཏག་སྟངས་འཛིན་བྱེད་མ་ཐུབ་ཟེར་བ། ཨ་ནི་སྟངས་འཛིན་བྱེད་ས་ལ་ད་རུང་མུ་མཐུད་གང་ལྟར་བས་རྒྱ་ནག་གི་གང་ལྟར་ཅིག་ཚོང་རྒྱག་བཅུག་ཡ་ཟེར་བ་ཡང་མ་རྒྱ་ནག་གང་ལྟར་བས་ད་ཅིག་ཤུགས་རྐྱེན་ཞེ་པོ་སླེབས་བཅུག་པ་ན། ཨ་ནི་འདི་སྐབས་སུ་ཁྲམ་སྲིད་གཞུང་ངོས་ནས་ག་རེ་ཡིན་ན་བྱེད་སྲིད་ཀྱི་རེད་ད་ལབ་ནས་དེ་རིང་གང་ལྟར་བས་ད་ཅིག་སྡིགས་ར་ཤུགས་ཆེ་བོ་ཞིག་གང་ལྟར་བྱས་ཏེ་མདོག་མདོག་གང་ལྟར་ཅིག་གང་ལྟར་ཨ་རིའི་གང་ལྟར་བས་ཆ་རྐྱེན་དེ་གང་ལྟར་ཨ་རིའི་གང་ལྟར་ཁ་ལ་བཤད་རྒྱུ་ཏག་ཏག་མ་ཉན་པ་ད་རུང་གང་ལྟར་བས་འདྲ་མ་འདྲ་ཆགས་ན། ཨ་ནི་འདི་སྐབས་སུ་དྲག་པོ་ཡིན་ན་གང་ལྟར་བེད་སྤྱོད་བྱེད་སྲིད་ཀྱི་ཡིན་པའི་དེ་རིང་གང་ལྟར་བས་ད་ཅིག་སྡིགས་ར་ཨ་ནི་ཉེན་བརྡ་ཤུགས་ཆེ་འདི་ག་ཟེར་དེ། ཨ་རིའི་སྲིད་འཛིན་ཨ་རིའི་གང་ལྟར་ཕྱི་སྲིད་དྲུང་ཆེ་ད་ལྟ་མར་ཀོ་རུ་པོ་ངོས་ནས་གང་ལྟར་ཅིག་བཏང་བྱས། ད་ཡིན་ན་ང་ཚོ་ག་ཟེར་དེ་ད་ལྟ་པེ་ན་མའི་སྲིད་འཛིན་དང་ད་ལྟ་པེ་ན་མ་གཞུང་ངོས་ནས་ད་ལྟ་ཨ་རི་གི་དེ་རེད་ད་ཅིག་དོགས་པ་སོགས་གང་ལྟར་ཨ་རི་གང་ལྟར་བས་ད་ཅིག་སྐྱོན་ཆ་ཞིག་རེད་བ། འོ་དེའི་སྐྱོན་ཆ་ད་རུང་ཁོ་ཚོས་གང་ལྟར་ཁས་ལེན་དེ་གས་ཕྱིན་ད་དེ་ཡང་སྤྱིར་བཏང་ད་ལྟ་པེ་ན་མའི་ནང་ལ་རྒྱ་མི་གི་ཚོང་པ་ཨ་ནི་རྒྱ་མི་གང་ལྟར་ཚོང་རྒྱག་མཁན་དེ་ར་ཡོད་རེད་ཟེར་ན། དེ་ཚོ་ཡོད་པ་ལ་བརྟེན་བྱས་ཕ་གི་ན་རྒྱ་མི་གི་ཤུགས་རྐྱེན་ཤོར་ལས་སོ་ར་ཡང་མ་རྒྱ་མི་གི་དེ་ར་གང་ལྟར་ད་ཅིག་དབང་སྒྱུར་དེ་ར་གས་བྱས་ཡ་མ་རེད་ལ། དེ་འདྲ་གང་ལྟར་ཁོ་རང་བས་ཁོ་རང་ཁོ་ཚོ་གང་ག་ཟེར་དེ་ད་ལྟ་སྲིད་འཛིན་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་བྱས། དེ་འདྲ་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ད་ལྟ་པེ་ན་མ་གི་རྒྱལ་ཁབ་ནང་ལ་ཡོད་རྒྱུ་གི་ཨ་ནི་ཚོང་ལམ་གལ་ཆེ་ད་དེ་པེ་ན་མ་ཀེ་ན་ལ་ཉེ་དེ་ཨ་ནི་ཨ་རིའི་མངའ་འོག་ལ་བཅུག་གི་ཡོད་མེད་དེ་རིང་གང་ལྟར་སྐད་ཆ་ཁ་སང་དུ་ཅིག་བཤད་སོང་བ། འོ་དེ་ཚོ་སྒང་ལ་ཨ་ནི་པེ་ན་མ་གཞུང་ངོས་ནས་རྩ་བ་ཉིད་ཁས་ལེན་བྱེད་ཐུབ་མེད་ཟེར། རྡོག་རྡོག་ད་གང་ལྟར་པེ་ན་མ་གི་དེ་རིང་གང་ལྟར་ཚོང་ལམ་གྱི་ལམ་པ་གལ་ཆེ་སླེབས་སྐབས་སུ། སུ་མཉམ་དུ་གང་ལྟར་གྲོས་བསྡུར་དེ་བྱས་མེད་ཟེར། གང་ལྟར་བས་ད་ཅིག་སྐད་ཆ་ཁོ་རང་བཤད་ས་མེད་ལ། འདི་གང་ལྟར་ཁོ་རང་བས་ད་ཅིག་ལན་སོང་ད་ཨ་རི་ལ་གང་ལྟར་ཅིག་དེ་བྱས་ན་དེ་གི་མཉམ་དུ་ཁོ་རང་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ད་དེ་ད་ལྟ་གི་ཟེར་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཁྲིམས་འགལ་གྱི་སྐྱབས་བཅོལ་བ་ཡང་མ་ཡིག་ཆ་མེད་རྒྱུ་སྐྱབས་བཅོལ་བ་མང་པོ་ཞེ་པོ་ཅིག་ད་གང་ལྟར་རྒྱལ་ཁབ་མང་པོ་ནང་གང་ལྟར་ཕུད་ཀྱི་རེད་བ། འོ་དེ་འདྲ་གང་ལྟར་ཕུད་ཚུལ་སྒང་ལ་ཨ་ནི་གལ་སྲིད་པེ་ན་མ་གི་ད་མི་པེ་ན་མའི་དེ་ར་མི་སེར་དེ་ར་ཡིན་ན་ཨ་ནི་དེའི་སྒང་ལ་གང་ལྟར་ད་ཅིག་ཁ་ལོ་ད་མཉམ་རུབ་ཀྱི་ལས་ཀ་བྱས་ཡིན་པ་ཨ་ནི་རྒྱབ་སྐྱོར་བྱས་ཡིན་པའི་དེ་རིང་གང་ལྟར་བས་ད་ཅིག་སྐད་ཆ་ཟེར་བ་ཅིག་གང་ལྟར་ཅིག་བཤད་རེད་བ། དེར་སོང་ད་རྡོག་རྡོག་གང་ལྟར་ད་མདང་དགོང་ད་མར་ཀོ་རུ་པོ་འགྲོ་ཡ་དང་འབྲེལ་བའི་དོན་དེ་འདྲ་འདྲ་བོ་ཅིག་ཆགས་ད་བྱས་ན་དེ་ཉིན་ཅག་ཅིག་དང་ད་ལྟ་གི་ཚེ་ལ་ད་ལྟ་པེ་ན་མ་ལ་རྒྱལ་ཁབ་ཚོ་ནང་ཡོད་རྒྱུ་གི་གཞུང་དེ་དུས་སང་ད་བ་ཡང་ཨ་རི་ལ་ཉེ་བོ་བྱེད་མཁན་ཡང་གང་ལྟར་ཨ་རི་ལ་གང་ལྟར་ད་དུས་པ་དགའ་བོ་བྱེད་དེ་རིང་གང་ལྟར་གཞུང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་རིང་ནང་ལ་ཞིག་བྱས་ཡང་ད་ལྟ་ཌོ་ནལ་ཁྲམ་ག་རེ་ལབ་རྒྱུ་ད་ཅིག་ཉན་བཟོ་ར་ཡང་དེ་ཚོ་གང་ལ་གང་ལྟར་བས་ད་ཅིག་འགྱུར་བ་ཞིག་བཏང་ཡ་ཕལ་ཆེར་ད་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་རེད་ཤག་ད་འགྱུར་བ་རྡོག་རྡོག་བྱས་ན་འགྱུར་བ་དེ་ཡང་རྡོག་རྡོག་གང་ལྟར་མ་འོངས་པ་ཨ་ནི་པེ་ན་མ་ནང་ལ་ཨ་རི་གི་དམག་སྒར་བཟོ་ར་ཡང་གང་ལྟར་ཨ་རི་དེ་ནས་གང་ལྟར་ཤུགས་རྐྱེན་དང་ད་སླེབས་སྲིད་རེད་བ། འོ་དེ་རིང་ནས་ད་ཞིག་བྱས་ཡང་ཅིག་བྱས་ན་གང་ལྟར་བས་ཁ་ལོ་ད་ཅིག་པེ་ན་མའི་ངོས་ནས་ཨ་ནི་ཨ་རི་བསྟེན་རྒྱུ་ཆ་རྐྱེན་དུ་ཡང་ཁས་ལེན་བྱེད་རེ་བ་དེ་ལ་ཡོད་སྲིད་རུང་ད་ཡིན་ན་དེ་རུང་ཡོད་དམ་མེད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་གི་ཕྱི་སྲིད་དྲུང་ཆེ་ད་ལྟ་པེ་ན་མ་ནང་ལ་འགྲོ་ཡ་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་ད་ཤར། དེ་ཕྱི་ད་དེ་མཉམ་དེང་སང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ད་དེ་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་2པའི་ཚེས་1དང་ཚེས་2སུ་ནང་ལ་ད་ལྟ་ཨི་རན་གྱི་ངོས་ནས་ད་ལྟ་འདི་ག་ས་ཨ་རི་དང་ཨ་ནི་ཨི་ཟི་རལ་ལ་ཕར་ད་ཅིག་ཉེན་བརྡ་བཏང་ཟེར་བ་ཡང་མ་གང་ལྟར་ཁོང་ཚོ་ལ་ཕར་ད་ཅིག་སྡིགས་ར་ཞིག་སྤྲད་ཀྱི་ཆེད་དུ་ད་ལྟ་མདང་དགོང་ད་ཅིག་མཚོན་ཆ་གསར་བ་ཚོད་ལྟ་བྱས་ཟེར་བ་ཨ་ནི་མཚོན་ཆ་ཉར་ས་དེ་རིང་གང་ལྟར་བས་ད་ཅིག་ས་ཕུག་གང་ལྟར་མཛོད་ཁང་སོགས་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བསྟན་དེ་འདྲའི་སྐོར་ལ་ཅིག་ཆགས་ཏེ་ད་ནས་རྡོག་རྡོག་གང་ལྟར་ད་ལྟ་ཁ་སང་ད་ལྟ་སྤྱི་ཟླ་2པའི་ཚེས་1གི་ཉིན་སོགས་ལ་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་མཚོ་དམག་གི་གྲུ་གཟིངས་གཏོར་མཁན་དེ་འདྲ་གང་ལྟར་བས་ད་ཅིག་མཚོན་ཆ་གསར་བ་ཞིག་གང་ལྟར་ཚོད་ལྟ་བྱས་ན་ད་དེ་གི་ཚོད་ལྟ་བྱེད་རྒྱུ་དང་ད་ང་ཚོ་ཁ་སང་དེ་ཨི་རན་གཞུང་གི་དེ་འདྲ་གང་ལྟར་བས་ད་ཅིག་གསར་ཁང་འདྲ་བོ་དང་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་དེ་སྐོར་ལ་གང་ལྟར་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ནས་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་ད་ལྟ་མཚོན་ཆ་གསར་བ་དེ་གང་ལྟར་འཕུར་ཡས་ཀྱི་ད་གང་ལྟར་ཐག་རིང་ཚད་དེ། ཀི་ལོ་མི་ཊར་1000དེ་འཕུར་དུས་ལ་ད་དེའི་ཤུགས་ལ་ད་འདི་ག་རེ་ཟ། ཨོ་མན་གྱི་མཚོ་དང་ད་ཅིག་པར་ཤན་གྱི་མཚོ་རེད་བ། འོ་དེ་ཚོ་ནང་ལ་ཡོད་རྒྱུ་གང་ལྟར་ད་ཨ་རི་གི་མཚོ་དམག་གི་གྲུ་གཟིངས་ག་བ་ལ་གང་ལྟར་ད་དེ་སྙོབ་ཐུབ་ཀྱི་ཡོད་བ། ཨ་ནི་དེ་འཁྱེར་ཐུབ་ཀྱི་ཡོད། དེ་རིང་གང་ལྟར་བས་ད་ཅིག་ད་འགྲེལ་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱས་འདུག་ཨ་ནི་དེ་ད་ལྟ་འདི་ག་རེ་ཟ་དེ་གི་མཚོན་ཆ་གསར་བ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ཨི་རན་གྱི་ལྷོ་ཕྱོགས་ལ་ཡོད་རྒྱུ་དེ་རིང་གང་ལྟར་ད་ཅིག་མཚོ་གི་འགྲམ་ལ་ཨ་ནི་ཡང་ས་ཕུག་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཁོང་ཚོ་བས་ད་ཅིག་ཕྱི་ལོགས་ལ་གང་ལྟར་ད་ཅིག་བསྟན་བྱས། ད་འདི་གི་ས་ཕུག་ནང་ལ་ཡོད་རྒྱུ་ཚང་མ་འདི་རེད། ད་ང་ཚོ་ཁ་ལོ་མེ་ཤུགས་འཕུར་མདའ་གཞན་རང་ཚ་བོ་དེ་འདྲ་ཨ་ནི་མཚོན་ཆ་གཞན་རང་ཚོ་དེ་འདྲ་གང་ལྟར་མང་པོ་ཞེ་པོ་བླུགས་རྒྱུ་དེ་གང་ལྟར་ཅིག་ས་ཕུག་གང་ལྟར་ཅིག་དེ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་གང་ལྟར་དེ་གི་ས་ཕུག་ནང་ལ་ཨ་ནི་ད་ཨི་རན་དེ་རེད་ད་ཅིག་གསར་བརྗེ་གི་དམག་མི་ཚོགས་པ་དེ་ཨ་ནི་དམག་དཔོན་མཐོ་ཤོས་གང་ལྟར་དེའི་ནང་གང་ལྟར་བས་ད་ཅིག་འཚམས་གཟིགས་འགྲོ་ས་ཡང་མིན་དེ་གང་ལྟར་ད་ཉམས་ཞིབ་བྱས་ལྟ་ཞིབ་བྱས་དེ་འདྲ་གང་ལྟར་བས་ད་ཅིག་བརྙན་ཐུང་བཟོ་འདྲ་ཅིག་གང་ལྟར་ཅིག་དེ་བྱས་ད་དེ་རྡོག་རྡོག་གང་ལྟར་དཔེར་ན་ཁ་ཚ་དེ་ད་ལྟ་མདང་དགོང་ད་དེ་ས་ཕུག་ཙམ་མ་ཡིན་པ་ད་ད་ཁ་སང་དུ་ཨི་རན་ངོས་ནས་ཨ་ནི་དེ་འདྲའི་གང་ལྟར་མཚོན་ཆ་བླུག་རྒྱུ་གི་ས་ཕུག་གཉིས་བསྟན་ཚར་ཡིན་པ་ཁ་སང་དུ་བ་རེད་བ། འོ་ད་སོང་ད་གང་ལྟར་མདང་དགོང་གང་ལྟར་ད་ཅིག་ས་ཕུག་དེ་ཐེངས་མ་གསུམ་པ་རོགས་དེ་གང་ལྟར་བྱ་རེད་བ། འོ་དེ་རིང་ནང་ལ་ཤེས་བྱ་ད་ད་ལྟའི་ཆར་ཨི་རན་གྱི་ངོས་ནས་གང་ལྟར་བས་ད་ཅིག་ཨ་རི་དང་ཨི་ཟི་རལ་ལ་ཞེ་པོ་ཞིག་ཉེན་བརྡ་ད་ཉེན་བརྡ་རྡོག་རྡོག་གང་ལྟར་གལ་སྲིད་དམག་ཤོར་ན་ཨ་ནི་དེའི་སྐབས་སུ་ཨི་རན་རྦད་དེ་གང་ལྟར་གྲ་སྒྲིག་རྦད་དེ་གང་ལྟར་ད་ཅིག་ཁ་ལོ་ད་གང་ལྟར་ད་འཆར་གཞི་ཞེ་པོ་བྱས་ཡོད་དེ་རིང་གང་ལྟར་བས། རྣམ་འགྱུར་སོགས་ཀྱི་གང་ལྟར་ཅིག་བསྟན་ཞིང་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ད་ལྟ་ཨ་རི་དང་ཨི་ཟི་རལ་གཉིས་ཀྱི་ངོས་ནས་ད་ལྟ་ཨི་རན་གྱི་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་དེ་ལ་གཏོར་སྐྱོན་བཏང་ཡིན་ད་གང་ལྟར་བས་ཉེན་ཁ་ཞེ་པོ་ཞིག་སླེབས་ཡོད་པ། ད་དེ་དཔེར་ན་ད་མདང་དགོང་ཐོག་ར་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དེ་ཨ་ནི་ཨ་རི་ནང་ལ་དེར་འཚམས་གཟིགས་འགྲོ་ཟེར་བ། ད་དེ་གི་འཚམས་གཟིགས་དང་འབྲེལ་ཡོད་དོན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ནེ་ཐན་ཡ་ཧུ་གཉིས་ཀྱི་ངོས་ནས་ད་ཨི་རན་དཀའ་ངལ་དེ་སྒང་ལ་གྲོས་བསྡུར་བྱས་ཡིན་པ་རེད། ད་དེ་ཡང་ད་ལྟ་ཟེར་ལ་གྲོས་བསྡུར་གལ་ཆེ་ཤོས་དེ་ག་རེ་སྒང་ལ་བྱས་ཟེར་ན། ད་ཨི་རན་གྱི་རྡུལ་ཕྲན་གྱི་མཚོན་ཆ་དེ་སྒང་ལ་གྲོས་བསྡུར་བྱས་རེད་བ། ད་རྡུལ་ཕྲན་གྱི་བཟོ་གྲྭ་དེ་སྒང་ལ་ད་དེ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡའི་ཉེན་ཁ་ཞེ་པོ་དེ་འདྲ་གང་ལྟར་བས་ད་འགྱུར་བ་སླེབས་རེད་བ། འོ་དེ་ལ་གཞིགས་བྱས་ད་ཨ་རི་དང་ཨི་ཟི་རལ་ངོས་ནས་ཞི་བའི་ཐོག་ནས་ཨི་རན་མཉམ་དུ་ཆིངས་ཡིག་བཞག་བྱས་རྡུལ་ཕྲན་བཟོ་གྲྭ་དེ་ད་ག་རྡུལ་ཕྲན་མཚོན་ཆ་དེ་མ་བཟོ་བའི་ཆེད་དུ། ཡང་མིན་ན་དྲག་པོ་ཐོག་ནས་གང་ལྟར་བས་ད་ཅིག་གོམ་པ་རྒྱག་གི་མིན་ད་དེ་གྲོས་བསྡུར་ཞེ་པོ་བྱེད་རེད་བ། འོ་དེ་འདྲ་ནང་ལ་གཞིགས་བྱས་ཨ་ནི་དྲག་པོ་ཐོག་ནས་གོམ་པ་རྒྱབ་སྲིད་རེད་བ། ཨ་རི་དང་ཨི་ཟི་རལ་གྱི་གཏོར་སའི་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཨི་རན་ངོས་ནས་ད་དེ་གང་ལྟར་མ་ཡོང་བའི་ཆེད་དུ་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་མཚོན་ཆ་གསར་བ་ཚོད་ལྟ་བྱས་ཟེར་བ། ཨ་ནི་དེ་འདྲ་མཚོན་ཆ་ཉར་ཚགས་དང་མཛོད་ཁང་མང་པོ་ཞིག་བསྟན། དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་ད་མཚོན་ཆ་གསར་བ་བསྟན་ཙམ་མ་ཡིན་པ་ད་མདང་དགོང་ཐོག་ལ་ད་ཨི་རན་གྱི་ཕྱི་སྲིད་བློན་ཆེན་ངོས་ནས་ཉེན་བརྡ་ཁོ་དེ་ག་རང་ཁོ་རང་སྤྲད་ཚར་འདུག་གལ་སྲིད་ཨ་རི་དང་ཨི་ཟི་རལ་གྱི་ངོས་ནས་ཨི་རན་གྱི་ད་རྡུལ་ཕྲན་གྱི་བཟོ་གྲྭ་ལ་གཏོར་སྐྱོན་བཏང་ན། དེའི་སྐབས་སུ་ཨི་རན་དང་ཨ་རི་ཨི་ཟི་རལ་ཁོ་ཚོ་ཙམ་ལ་དམག་ཙམ་མ་ཡིན་པ་ཁ་ཆེ་གི་ས་ཁུལ་ཚང་མ་ནང་ལ་དམག་ལངས་ཀྱི་རེད་ལབ་འདི་རེད། གང་ལྟར་འདི་ག་རང་ཉེན་བརྡ་ཅིག་གང་ལྟར་བཏང་ཡོད་རེད་བ། འོ་དེ་ཚོ་ལ་བལྟ་ཡའི་སྐབས་སུ་གང་ལྟར་ད་ལྟའི་ཆར་ཨི་རན་ཡང་གང་ལྟར་ད་ཅིག་ཞེད་སྣང་ཞིག་གང་ལ་བསྡད་ཡོད་བ། ཨ་ནི་འདི་གི་ཞེད་སྣང་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་ལ་བས་གྲ་སྒྲིག་དང་ད་དེ་རེད་འཆར་གཞི་ཞིག་བཏིང་དགོས་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ད་ང་ཚོ་ཁ་གསལ་འདི་ད་ལྟ་བརྙན་ཐུང་ནང་དེར་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་ཞི་བདེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་གིན་མཚམས་བཞག་ཨ་ནི་ང་ཚོ་ཁ་གསལ་འདི་ད་ལྟ་སང་ཉིན་གནངས་ཉིན་སོགས་ཨ་ནི་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་ལྟར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། སང་ཉིན་གནངས་ཉིན་མཇལ་ཡོང་།